ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ངེས་ཤེས་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་དེ་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་ལྡན་པའི་ཐུགས་ནི་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་སུ། མཆོད་ཡུམ་གྱི་མཐའ་དཔྱད་པ་ལ། མཆོད་ཡུམ་གྱི་མཚན་གཞི་ལ་མཐའ་དཔྱད། མཆོད་ཡུམ་གྱི་མཚན་ཉིད་དང་དབྱེ་བ་དང་བཅས་པ་ལ་མཐའ་དཔྱད། མཆོད་ཡུམ་ཡུམ་སྲས་ཀྱི་དོན་ལ་མཐའ་དཔྱད། མཆོད་ཡུམ་གྱི་གོ་རིམ་ལ་མཐའ་དཔྱད་པ་སྟེ་བཞི་ཡོད་པ་ལས། དང་པོ་གཉིས་གོང་དུ་སོང་ནས། གཉིས་པ། ཨ་ནི་ཡུམ་སྲས་ཀྱི་དོན་ལ་དཔྱད་པའི་སྐབས། དེ་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་པའི་ནང་ནས། གཞན་ལུགས་དགག་པ་སྔོན་དུ་སོང་ནས་གཉིས་པ་རང་ལུགས་བཞག་པའི་སྐབས་སུ། དེས་ན་མཆོད་ཡུམ་གྱི་མཚན་ཉིད། དེས་ན་ཟེར་དུས། དེ་ནས་འདི་རིགས་ག་སུ་རེད། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་པའི་གྲུབ་མཐའ་དེའང་མི་འཐད་པ། མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་པའི་གྲུབ་མཐའ་དེའང་མི་འཐད་པ། ཨ་ནི་མཆོད་ཡུམ་ལ་གཞུང་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན། རང་བཞིན་ཤེར་ཕྱིན་ཟེར་ནས་བཞི་ཡོད་ཟེར་བའི་གྲུབ་མཐའ་དེ་ཚོ་ཡང་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ད་མཆོད་ཡུམ་གྱི་མཚན་ཉིད་དེ་འདི་རེད་ཟེར་བ་རེད། ད་འདིའི་བར་དུ་དེས་ན་ཟེར་ཏེ་ད་གོང་དུ་གཞན་ལུགས་དགག་པ་དེ་ཕྱིན་ཚར་བ་རེད་བ། དེ་རེད། དེས་ན་ཟེར། དེ་ཡིན་དུས་གཞན་ལུགས་ལ། གཞན་ལུགས་དགག་པའི་སྐབས་སུ། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཟེར་གཅིག། མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་ཟེར་བ་གཅིག། མཆོད་ཡུམ་ལ་ཨ་ནི་གཞུང་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན། རང་བཞིན་ཤེར་ཕྱིན་བཞི་ཡོད་ཟེར་དེ་ཡང་མི་འཐད་པར་བཤད་པ་རེད། དེ་ནས་དེའི་སྟེང་དུ། མཆོད་ཡུམ་བཤད་པའི་སྐབས་སུ་ཡུམ་སྲས་ཀྱི་སྐད་ཆ་འཕྲོས་དགོས་ཀྱི་རེད། ཨ་ནི་ཡུམ་སྲས་ཟེར་མཁན་དེ། བསྒྲུབ་བྱ་སྒྲུབ་བྱེད་ལ་འཇོག་མི་རུང་བ། ད་ག་ནང་བཞིན་དེ་ནས་རྒྱུད་ཐ་དད་པ་ལ་ཡུམ་སྲས་འཇོག་མི་རུང་བ་ལ་སོགས་པ་ཚང་མ་བསྟན་ཟིན་པ་རྒྱུ་མཚན་དེས་ན། ད་རང་ལུགས་མཆོད་ཡུམ་གྱི་མཚན་ཉིད་འདི་འདྲ་བཞག་ན་འགྲིག་གི་རེད་ཟེར་བ་རེད། རང་སྲས་འཕགས་པའི་སྐྱེད་བྱེད་ཟེར་ན། རང་སྲས་འཕགས་པའི་སྐྱེད་བྱེད་ཟེར་ན། འབྲས་བུ། རང་སྲས་ཟེར་ན་རང་གི་སྲས་ཟེར་བའི་དོན་དག་རེད། ཡུམ་རང་གི་སྲས། ད་འདིའི་སྐབས་སུ་རྒྱུ་དེ་ཡུམ་རེད། དེ་ནས་འཕགས་པ་དེ་འབྲས་བུ་རེད། འཕགས་པའི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་རེད། བྱས་ཙང་རང་སྲས་འཕགས་པའི་ཟག་མེད་ཕུང་ཁམས་སྐྱེ་མཆེད་འབྱུང་བར་བྱེད་པའམ། ཡང་ན་རང་སྲས། ད་འདི་རང་སྲས་ཟེར་ཏེ། འདི་དུས་ག་ལ་རང་སྲས་དེ་རང་དང་སྲས་ཟེར་ཏེ་དུས་མཉམ་འགྲོ་གི་རེད། རང་སྲས་འཕགས་པའི་སྐྱེད་བྱེད་ཞེས་དུས་དུས་སྔ་ཕྱི་འགྲོ་གི་ཡོད་རེད། གང་ལྟར་འདིའི་སྐབས་ལ་རང་སྲས་བྱེད་དགོས་འདུག་ཨ། ཡང་ན་ནི་རྒྱུ་མིང་འབྲས་བུ་ལ་བཏགས་ནས། ཨ་ནི་ཡུམ་དེ་ལ་ཨ་ནི་རང་བྱས། དེ་འདྲའི་བཏགས་ན་ཡང་འགྲིག་རེད། མདོར་ན་རང་སྲས་འཕགས་པའི་ཟེར་བ་ད་དེ་ཏག་ཏག་རེད། རང་སྲས་གཉིས་ཀ་དེ་ཡུམ་གྱི་མིང་རེད། རང་དེ་ཡུམ་དེ་སྐྱེད་བྱེད་རེད། རང་སྲས་འཕགས་པའི་ཞེས་པའི་གི་རང་དེའང་སྐྱེད་བྱེད་ཀྱི་ཡུམ་ལ་སྦྱར། རང་སྲས་འཕགས་པའི་བཞེད་དོན་ཞེས་པའི་རང་དེའང་སྐྱེད་བྱེད་ཡུམ་ལ་སྦྱར་དགོས་རེད། ཁོ་ག་རེ་ཟེར་ན་འཕགས་པ་ཡིན་ན་རྒྱུ་ཡུམ་ལ་ཡུམ་བདག་མེད་རྟོགས་པའི་ཤེས་རབ་ལ་བྱུང་བ་རེད། དེ་འདྲ་དེ་སྐྱེད་བྱེད་ཀྱི་ཡུམ་རེད་དེ་བ་རེད། ཚིག་འགྲོ་སྟངས་འདྲ་བོ་རེད་བ། བྱས་ཙང་རང་སྲས་འཕགས་པའི་སྐྱེད་བྱེད་ཞེས་པའི་རང་དེ་ཞོག་ཟེར་ན། ཡུམ་བདག་མེད་རྟོགས་པའི་ཤེས་རབ། དེ་ག་ཡུམ་བདག་མེད་རྟོགས་པའི་ཤེས་རབ་ལ་གཉིས་ཡོད་པ་ག་གི་ཡིན་ཟེར་ན། ཨ་ནི་སྐྱེད་བྱེད་ཀྱི་ཡུམ་ལ་སྦྱར་དགོས་རེད། རང་སྲས་འཕགས་པའི་བཞེད་དོན་ཟེར་དུས་ཡང་རང་དེ་དེ་ནས་དེ་རེད། ཡུམ་བདག་མེད་རྟོགས་པའི་ཤེས་རབ་སྐྱེད་བྱེད་ཀྱི་ཡུམ་ལ་སྦྱར་དགོས་རེད། ད་འཕགས་པ་དེ་རེད་བ། བྱས་ཙང་དེ་རེད། ད་དེ་དུས་རང་སྲས་མ་འོངས་པ་ན་རང་སྲས་འཕགས་པའི་དེ་ནས་ཕུང་ཁམས་ཟག་མེད་ཕུང་ཁམས་སྐྱེ་མཆེད་དེ་ཚོ་སྐྱེད་པར་བྱེད་པ་འབྱུང་བར་བྱེད་པའམ། ཡང་ན་རང་སྲས་དེ་ནས་ འཕགས་པ་དེ་ཡི་བཞེད་དོན་ཏེ་དམིགས་ཡུལ་སྒྲུབ་བྱེད་དེ་སྒྲུབ་པར་བྱེད་པ་ལྟ་བུ་ལས་ཀ་གང་རུང་བྱེད་མཁན་གྱི་ཨ་ནི་བདག་མེད་རྟོགས་པའི་མཁྱེན་པ། བདག་མེད་རྟོགས་པའི་ཤེས་རབ་དེ་དེ་ནི་མཆོད་ཡུམ་རེད་ཟེར་བ། མདོར་ན་དེ་འདྲ་ཟེར་བ། མཆོད་ཡུམ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་ཡིན་པ་གཞིར་བཞག་ཡང་ན་ནི་རང་གི་སྲས་འཕགས་པའི་དེ་ནི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་འབྱུང་བཅུག་མཁན། ཡང་ན་ནི་རང་དང་དུས་མཉམ་ཡོད་པའི་འཕགས་པ་དེའི་དམིགས་ཡུལ་སྒྲུབ་པར་བྱེད་པ། དེ་འདྲའི་ལས་ཀ་གང་རུང་བྱེད་མཁན་ཅིག་ལ་མཆོད་ཡུམ་ཟེར་གྱི་རེད་ཟེར་བ་རེད། ཁ་གཏོར་ཤེས་ན་འགྲིག་གི་རེད། ཨ་ནི་ཚིག་ཁོ་རང་འགྲོ་སྟངས་དེ་འདྲ་རང་འགྲོ་ཡ་རེད། མཚན་ཉིད་དེ་བསྡུར་དོན་དག་འདྲ་པོ་དེ་རྩ་བའི་བདག་མེད་རྟོགས་པའི་ཤེས་རབ་ཡིན་པ་གཞིར་བཞག་ཡང་ན་འདི་འདྲ་བཤད་ན་འགྲིག་གི་རེད། དེ་ནི་བདག་མེད་རྟོགས་པའི་ཤེས་རབ་ཡིན་མཁན་དེ་ནི་འཕགས་པའི་དམིགས་ཡུལ་སྒྲུབ་པར་བྱེད་མཁན་ཡང་། ཡང་ན་བདག་མེད་རྟོགས་པའི་ཤེས་རབ་ཡིན་མཁན་རང་གི་སྲས་འཕགས་པ་འབྱུང་བཅུག་མཁན་དེ་འདྲ་དེ་མཆོད་ཡུམ་ཡིན་ཟེར་ལབ་ཀྱང་འགྲིག་གི་རེད། གཏོར་ནས་འགྲེལ་པ་རྒྱབ་དུས་གཏོར་ནས་དྲག་ས་རེད། དེ་ནས་ག་འདྲ་རེད་ཟེར་དུས། བདག་མེད་རྟོགས་པའི་ཤེས་རབ་ཡིན་མཁན། རང་ཡོད། བདག་མེད་རྟོགས་པའི་ཤེས་རབ་ཁོ་རང་ཡོད་ས་གི་འཕགས་པ་དེ་གི་དམིགས་ཡུལ་སྒྲུབ་པར་བྱེད་པའམ། ཡང་ན་དེ་ནས་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་མ་འོངས་པ་ན་འབྲས་བུ་དེ་ནས་འཕགས་པའི་གང་ཟག་འབྱུང་བཅུག་མཁན་དེ་འདྲ་དེ་མཆོད་ཡུམ་རེད་ཟེར་གྱི་རེད། འདི་ནི་ཁ་ཐུག་སྦྱར། འདི་གཉིས་ཀ་མཉམ་དུ་བཤད་སོང་བར་དོན་དག་ལ་འདི་འདྲ་རེད་དེ། དོན་དག་ལ་ད་ལྟ་ཞུས་པ་ནང་བཞིན་བྱས་ནས། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཡིན་མཁན། ཨ་ནི་ཁོ་རང་ཡོད་སའི་འཕགས་པ་དེའི་དམིགས་ཡུལ་སྒྲུབ་པར་བྱེད་མཁན་ནམ། ཡང་ན་དེ་ནི་བདག་མེད་རྟོགས་པའི་ཤེས་རབ་ཡིན་མཁན། མ་འོངས་པ་ན་འཕགས་པའི་གང་ཟག་གི་ཕུང་པོ་འབྱུང་བཅུག་མཁན་དེ་འདྲ་དེ་ཨ་ནི་མཆོད་ཡུམ་རེད་ཟེར་བ་རེད། མཉམ་དུ་བཤད་སོང་། བྱས་ཙང་དེ་ལ་རང་སྲས་འཕགས་པ་གཉིས་བྱུང་བ་རེད། གཟབ་གཟབ་བྱེད་དུས་རང་གཉིས་ཀ་དེ་སྐྱེད་བྱེད་ཀྱི་ཡུམ་ལ་སྦྱར་དགོས་རེད། བྱས་ཙང་རང་སྲས། འབྲས་བུ་རང་སྲས་འཕགས་པའི་དེ་ནི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་སྐྱེད་པར་བྱེད་མཁན། ད་ག་ནང་བཞིན་རང་སྲས་འཕགས་པའི་བཞེད་དོན་དེ་དམིགས་ཡུལ་སྒྲུབ་པར་བྱེད་མཁན་གང་རུང་དུ་གྱུར་པ། གང་རུང་ཡིན་པའི། གང་རུང་དུ་གྱུར་པ་ཟེར་ན་གང་རུང་ཡིན་པའི་བདག་མེད་རྟོགས་པའི་མཁྱེན་པ། བདག་མེད་རྟོགས་པའི་ཤེས་རབ་དེ་ལ་མཆོད་ཡུམ་ཟེར་གྱི་རེད་ཟེར་བ་རེད། ད་ན་མཆོད་ཡུམ་ཟེར་མཁན་དེ་འདི་རེད་བ། ག་སོ་རེད། འདི་ལ་གཉིས་འགྲོ་དགོས་རེད། ད་གཉིས་འདི་ག་ལ་གཉིས། འདི་བསྡོམས་ནས་བཤད་དགོས་རེད་བ། མདོར་ན་མཆོད་ཡུམ་ཟེར་ན་ག་འདྲ་ཅིག་རེད་ཟེར་དུས། ད་ལྟ་སྔོན་ལ་ཞུས་ཚར་བ་ནང་བཞིན་གཞི་རྩ་དེ་ནས་བདག་མེད་རྟོགས་པའི་ཤེས་རབ་ཡིན་པ་ལ། ཁོ་རང་ཡོད་ས་འཕགས་པ་དེའི་དམིགས་ཡུལ་སྒྲུབ་པར་བྱེད་པའམ། ཡང་ན་བདག་མེད་རྟོགས་པའི་ཤེས་རབ་ཡིན་པ་ལ། མ་འོངས་པ་ན་འཕགས་པའི་གང་ཟག་གི་ཕུང་ཁམས་སྐྱེ་མཆེད་འབྱུང་བཅུག་མཁན་དེ་འདྲའི་དེ་གང་རུང་དེ་ཨ་ནི་མཆོད་ཡུམ་རེད་ཟེར་བ་རེད། ད་དེ་རེད། རེད་བ། བྱས་ཙང་འདི་སྐབས་སུ་རང་སྲས་འཕགས་པའི་སྐྱེ་མཆེད་ཟེར་ན། ཡུམ་རང་གི་སྲས་འཕགས་པའི་ཟག་མེད་ཕུང་པོ་རྣམས་སྐྱེད་པར་བྱེད་མཁན་གྱི་བདག་མེད་རྟོགས་པའི་ཤེས་རབ་བམ། ཡང་ན་དེ་ནས་རང་སྲས་འཕགས་པའི་བཞེད་དོན་དེ་དམིགས་ཡུལ། དཔེར་ན་དམིགས་ཡུལ་གསུམ་ཡོད་རེད་བ། ཉན་ཐོས་འཕགས་པའི་དམིགས་ཡུལ་དེ་དགྲ་བཅོམ་པའི་གོ་འཕང་རེད། བྱང་ཆུབ་སེམས་དཔའི་དམིགས་ཡུལ་དེ་སེམས་ཅན་གཞན་གྱི་དོན་བྱས་རེད། ཨ་ནི་ད་རྣམ་མཁྱེན་གྱི་དམིགས་ཡུལ་དེ་ཆོས་འཁོར་བསྐོར་ཡས་དེ་རེད། ཆོས་འཁོར་རིམ་པ་གསུམ་བསྐོར་ཡས་དེ་འདྲའི་དམིགས་ཡུལ་དུ་དམིགས་ཡུལ་དེ་རྣམས་སྒྲུབ་པར་བྱེད་པའམ། དེ་ནས་སྒྲུབ་པར་བྱེད་པ་ཟེར་ན་མཐར་ཕྱིན་པར་བྱེད་མཁན། མཐར་ཕྱིན་པར་བྱེད་མཁན་གང་རུང་དུ་གྱུར་པ། གང་རུང་ཡིན་པའི་བདག་མེད་རྟོགས་པའི་མཁྱེན་པ། བདག་མེད་རྟོགས་པའི་ཤེས་རབ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དེ་ལྟ་བུའི་མཆོད་ཡུམ་དེ་ལ་དབྱེ་ན་སྐྱེད་བྱེད་ཀྱི་ཡུམ། སྐྱེད་བྱེད་ཀྱི་ཡུམ་ཟེར་ན། དེ་ནས་སྲས་འཕགས་པའི་ཟག་མེད་ཀྱི་ཕུང་པོ་དེ་ཚོ་ འབྱུང་བཅུག་མཁན་བདག་མེད་རྟོགས་པའི་ཤེས་རབ་ཟེར་བ་རེད། གཞན་དོན་སྒྲུབ་བྱེད་ཡུམ་ཟེར་ན། ཨ་ནི་སྲས་འཕགས་པ་དེ་ཡི་དམིགས་ཡུལ་ཆ་ཚང་བར་བྱེད་མཁན་གྱི་བདག་མེད་རྟོགས་པའི་ཤེས་རབ་ལ་ཟེར་དགོས་རེད། གཉིས་ཡོད་རེད་ཟེར་དགོས་རེད། དེ་ནས་དང་པོ་སྐྱེད་བྱེད་ཡུམ་ལ་མཚན་ཉིད་དང་དབྱེ་བ་གཉིས་ཡོད་རེད་ཟེར་དགོས་རེད། དང་པོ་མཚན་ཉིད། ད་སྐྱེད་བྱེད་ཡུམ་གྱི་མཚན་ཉིད་རེད། བདག་མེད་གསུམ་གང་རུང་རྟོགས་པའི་སྒོ་ནས་ཟེར་དུས། རྒྱུ་བདག་མེད་གསུམ་གང་ཡང་རུང་བ་ཅིག་དང་པོར་རྟོགས་ཟེར་བ་རེད། དེ་ནས་རང་གིས་རྟོགས་པའི་རྒྱུན་ཕྱི་མ་ལ་གནས་པའི་སྟེ་མ་འོངས་པ་ན་ཟེར་བ་རེད། རང་དང་རྒྱུད་གཅིག་པའི་རང་སྲས་འཕགས་པ་སྐྱེད་པར་བྱེད་པ་ཟེར་ན། འབྲས་བུ་འཕགས་པ་བཞི་འབྱུང་བཅུག་མཁན་གྱི་བདག་མེད་རྟོགས་པའི་ཤེས་རབ་ལ་ཨ་ནི་སྐྱེད་བྱེད་ཡུམ་ཟེར་གྱི་རེད་ཟེར་གྱི་རེད། ད་ཡང་བསྐྱར་ཞུས་ན་རེད་བ། འདི་ག་སོ་རེད། ག་རེ་ཟེར་ན་ད་ལྟ་དེ་བདག་མེད་གསུམ་གང་རུང་རྟོགས་པའི་སྒོ་ནས། རང་གིས་རྟོགས་པའི་རྒྱུན་ཕྱི་མ་ལ་གནས་པའི་རང་སྲས་འཕགས་པ་སྐྱེད་པར་བྱེད་པ་བར་དུ་མཚན་ཉིད་དེ་ལབ་ན་ཡང་འགྲིག་གི་ཡོད་རེད། མཁྱེན་པ་དེ་བྱས་གང་ལྟར་འདི་རེད། དེ་ནས་མཁྱེན་པ་དེ་ཡར་སྦྱར་ན་བདག་མེད་གསུམ་གང་རུང་རྟོགས་པའི་མཁྱེན་པ་ཟེར་ཡར་སྦྱར་ཡས་རེད། དེ་འདྲ་པོ་སླེབས་འདུག་བདག་མེད་གསུམ་གང་རུང་རྟོགས་པའི་མཁྱེན་པ་སྟེ། ཡང་ན་གང་ཟག་བདག་མེད་རྟོགས། ཡང་ན་གཟུང་བ་ཆོས་ཀྱི་བདག་མེད་རྟོགས། ཡང་ན་འཛིན་པ་ཆོས་ཀྱི་བདག་མེད་རྟོགས་ནས་ཟེར་བ། རང་གིས་རྟོགས་པའི་རྒྱུན་ཕྱི་མ་ལ་གནས་པ་སྟེ། མ་འོངས་པ་ན་ཟེར་བ་རེད། རང་དང་རྒྱུད་གཅིག་པ་ཡིན་མཁན་གྱི་རང་སྲས་འཕགས་པ་སྐྱེད་པར་བྱེད་པ་སྟེ། འབྲས་བུ་འཕགས་པ་བཞི་གང་རུང་འབྱུང་བཅུག་མཁན་དེ་ཨ་ནི་སྐྱེད་བྱེད་ཀྱི་ཡུམ་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་འདིའི་སྐབས་སུ་ཚིག་འགྲོ་སྟངས་འདྲ་བོ་དེ་བདག་མེད་གསུམ་གང་རུང་རྟོགས་པའི་སྒོ་ནས་རང་གིས་རྟོགས་པའི་རྒྱུན་ཕྱི་མར་གནས་པའི་རང་སྲས་འཕགས་པ་སྐྱེད་པར་བྱེད་པའི་མཁྱེན་པ་ཟེར་འདུག་འགྲེལ་པ་བརྒྱབ་དུས་ད་མཚན་ཉིད་བློ་ལ་ཟིན་དུས་འདི་འདྲ་རང་ཟིན་དགོས་ཏེ། ཚིག་གི་གོ་བ་ལེན་ཕྱོགས་འདྲ་བོ་དེ་བདག་མེད་གསུམ་གང་རུང་རྟོགས་པའི་སྒོ་ནས་མཁྱེན་པ་ཟེར་ཡར་སྦྱར། བྱས་ཙང་བདག་མེད་གསུམ་གང་རུང་རྟོགས་པའི་སྒོ་ནས་མཁྱེན་པ་སྟེ། ཡང་ན་ད་གིན་ཞུས་པ་ནང་བཞིན་གང་ཟག་སྟོང་ཉིད་དུ་རྟོགས། ཡང་ན་གཟུང་བ་ཆོས་སྟོང་ཉིད་དུ་རྟོགས། ཡང་ན་འཛིན་པ་སྟོང་ཉིད་དུ་རྟོགས་ནས་ཟེར་བ་རེད། རང་གིས་རྟོགས་པའི་རྒྱུན་ཕྱི་མ་ལ་གནས་པ་སྟེ། མ་འོངས་པ་ན་རང་དང་རྒྱུད་གཅིག་པ་ཡིན་པའི་རང་སྲས་འཕགས་པ་སྐྱེད་པར་བྱེད་པ་སྟེ། འབྲས་བུ་འཕགས་པ་བཞི་གང་རུང་འབྱུང་བཅུག་མཁན་དེ། དེ་ནི་སྐྱེད་བྱེད་ཀྱི་ཡུམ་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་འདི་རང་གིས་རྟོགས་པའི་རྒྱུན་ཕྱི་མ་ལ་ལབ་དགོས་རྒྱུ་མཚན་དེ་དེ་རེད། གང་སོ་རེད། བདག་མེད་རྟོགས་པའི་ཤེས་རབ་ཁོ་རང་གི་རྒྱུན་དེ་ཟེར་གྱི་རེད། བདག་མེད་རྟོགས་པའི་ཤེས་རབ་ཁོ་རང་གི་རྒྱུན། དང་པོར་གང་ཟག་གི་བདག་མེད་རྟོགས། དེའི་རྒྱུན་ད་ག་རང་དེའི་རྒྱུན་ཡོད་པའི། དེའི་རྒྱུན་ཕྱི་མ་ཡོད་པའི་སྐབས་སུ་སྲས་འཕགས་པ་ཅིག་འབྱུང་གི་ཡོད་རེད། དེ་འདྲ་ཟེར་བ་རེད། དེའི་རྒྱུན་གནས་ས་དེ་དེ་རང་གིས་རྟོགས་པའི་རྒྱུན་ཕྱི་མ་ལ་ཟེར་དུས་རང་དེ་སུ་བདག་མེད་རྟོགས་པའི་ཤེས་རབ་རང་རེད། གང་ཟག་གི་བདག་མེད་རྟོགས། གང་ཟག་གི་བདག་མེད་ཀྱི་རྟོགས་པའི་རྒྱུན་ཕྱི་མ་ཡོད་པའི་སྐབས་སུ་སྲས་འཕགས་པ་ཅིག་འབྱུང་བར་བཅུག་པ་དེ་འདྲ་ལ་ཟེར་གྱི་རེད་བ། དཔེར་ན་བདག་མེད་གསུམ་གང་རུང་རྟོགས་པ་ཟེར་ན་དང་པོར་གང་ཟག་གི་བདག་མེད་རྟོགས། ཨ་ནི་གང་ཟག་གི་བདག་མེད་དེ་ཡི་རྒྱུན་རིམ་ཅན་དུ་འབྱུང་བའི་རྒྱུན་ཕྱི་མ་གཅིག་གི་སྐབས་སུ་སྲས་འཕགས་པ་འབྱུང་བཅུག་མཁན་དེ་ད་དེ་རེད། ག་སོ་རེད། དེ་ནས་སྐྱེད་བྱེད་ཡུམ་རེད། དཔེར་ན་སྐྱེད་བྱེད་ཡུམ་དེ་ཚོགས་ལམ་དང་སྦྱོར་ལམ་ན་ཡོད་རེད། ད་དང་པོར་ཚོགས་ལམ་དུ་བདག་མེད་རྟོགས་པའི་ཤེས་རབ་སྒོམ་གྱི་ཡོད་རེད། དེ་ནས་དེའི་རྒྱུན་མུ་མཐུད་ནས་ཕྱིན་ནས་སྦྱོར་ལམ་གྱི་བར་དུ་སླེབས་ཀྱི་རེད། སྦྱོར་ལམ་ལ་ཡང་དེ་བདག་མེད་རྟོགས་པའི་ཤེས་རབ་ཅིག་དགོས་ནས་དེའི་རྒྱུན་མུ་མཐུད་ནས་འགྲོ་དུས་མཐོང་ལམ་སྐད་ཅིག་དང་པོའི་སྐབས་སུ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱི་རྒྱུན་ཡོད་རེད། དེ་འདྲའི་བདག་མེད་རྟོགས་པའི་ མཐོང་ལམ་སྐད་ཅིག་དང་པོ་ལྟ་བུ་བདག་མེད་རྟོགས་པའི་ཤེས་རབ་ཀྱི་མཐོང་ལམ་སྐད་ཅིག་དང་པོ་ལྟ་བུ་བདག་མེད་རྟོགས་པའི་ཤེས་རབ་ཀྱི་རྒྱུན་ཕྱི་མ་ལ་ཨ་ནི་སྲས་འཕགས་པ་འབྱུང་བར་བྱེད་པ་རེད། དེ་འདྲ་ལ་ཟེར་གི་རེད། བྱས་ཙང་རྟོགས་པའི་རྒྱུན་ཟེར་དེ། ད་དེ་ནས་ཡར་དེར་འགྲོ་ཡ་རེད། དཔེར་ན། ཚོགས་ལམ་སྐད་ཅིག་དང་པོ་ནས་བཟུང་ནས། རྒྱུན་མཐའི་སྔ་ལོགས་བར་དུ། རྒྱུན་མཐའི་སྔ་ལོགས་བར་དུ་སྐད་ཅིག་གི། དཔེར་ན་དེ་རེད་བ། དེ་རེད། གཞི་ཤེས་ལ་སྦྱར་བ་ཡིན་ན་ནི། གཞི་ཤེས་ལ་སྦྱར་བ་ཡིན་ན་ནི་དེ་རེད་བ། ག་སོ་གཞི་ཤེས་ལ་སྦྱར་བཞག་པ་ཡིན་ན། དེ་ནས་དེ་རེད་བ། ག་སོ་རེད། ཚོགས་ལམ་སྐད་ཅིག་དང་པོ་ནས་བཟུང་ནས་ཨ་ནི་ཐེག་པ་ཆེན་པོའི་ལམ་ལ་འཇུག་པའི་སྐད་ཅིག་གི་སྔོན་གྱི་བར་དུ་རྒྱུན་དེ་ཡོད་རེད། དེ་རྒྱུན་དེ་ཡོད་རེད་བ། དེ་ནས་ད་དེ་ནས་ག་སོ་རེད། རྒྱུན་དེ་ཡོད་རེད། དེ་ནས་དེའི་བར་ལ་དེ་ནས་འབྲས་བུ་འཕགས་པ་དེ་སྐྱེ་ཡོང་གི་རེད། བྱས་ཙང་དཔེར་ན་ཚོགས་ལམ་སྐད་ཅིག་དང་པོའི་སྐབས་སུ། བདག་མེད་རྟོགས་པའི་ཤེས་རབ་བསྒོམ། ཨ་ནི་ཁོའི་རྒྱུན་དེ་མུ་མཐུད་ནས་འགྲོ་དུས། རྗེས་མ་མཐོང་ལམ་སྐད་ཅིག་དང་པོའི་སྐབས་སུ་སྔར་གྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་རྒྱུན་ཡོད་བཞིན་དུ་སྲས་འཕགས་པ་འབྱུང་བ་རེད། དེ་འདྲ་དེ་ལ་སྐད་ཅིག་ཡུམ་ཟེར་གི་རེད་ཟེར་གི་རེད། འོ་དེ་འདྲའི་ཚང་མ་ལ་འདུག་འགྲོ་ཡ་རེད། མདོར་ན་བདག་མེད་གསུམ་གང་རུང་རྟོགས་པའི་སྒོ་ནས་ཟེར་དུས། བདག་མེད་གསུམ་གང་རུང་རྟོགས་པའི་སྒོ་ནས་ཟེར། དང་པོ། གང་ཟག་གི་བདག་མེད། གཟུང་བ་ཆོས་ཀྱི་བདག་མེད། འཛིན་པ་ཆོས་ཀྱི་བདག་མེད་གང་རུང་རང་གིས་རྟོགས་ནས་ཟེར་བ་རེད། འདི་རྟོགས་དེ་ལ་མངོན་སུམ་དུ་རྟོགས་པ་དང་དོན་སྤྱིའི་ཚུལ་དུ་རྟོགས་པ་གཉིས་ཡོད། གཉིས་ཀ་ཡོང་ཆོག་གི་རེད། གང་ལྟར་རྟོགས་པ་རེད། དེ་ནས་དང་པོ། བདག་མེད་གསུམ་གང་རུང་དུ་རྟོགས་པའི་སྒོ་ནས། དེ་ནས་བདག་མེད་གསུམ་པོ་གང་རུང་རྟོགས་པའི་རྒྱུན་ཕྱི་མ་ལ་གནས་པའི་སྐབས་སུ། དེ་ནས་རང་སྲས་འཕགས་པ་སྐྱེད་པར་བྱེད་མཁན་གྱི། དེ་ནས་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་མཁྱེན་པ་དེ་ལ་སྐད་ཅིག་ཡུམ་ཟེར་གི་རེད་ཟེར་གི་རེད། ཡང་ན་ད་གིན་ལབ་པ་ནང་བཞིན་འགྲོ་ནས་བདག་མེད་གསུམ་གང་རུང་རྟོགས་པའི་སྒོ་ནས་མཁྱེན་པ་སྟེ། དེ་ནས་གཟུང་བ་ཆོས་ཀྱི་བདག་མེད། འཛིན་པ་ཆོས་ཀྱི་བདག་མེད། གང་ཟག་གི་བདག་མེད་གང་ཡང་རུང་བ་ཅིག་དང་པོར་རྟོགས། དེ་ནས་རང་གིས་རྟོགས་པའི་རྒྱུན་ཕྱི་མ་ལ་གནས་པ་སྟེ། རང་དང་། མ་འོངས་པ་ན་རང་དང་རྒྱུད་གཅིག་པའི་དེ་ནས་སྲས་འཕགས་པ་བཞི་པོ་གང་རུང་འབྱུང་བཅུག་མཁན་དེ་ཨ་ནི་སྐད་ཅིག་ཡུམ་ཟེར་གི་རེད་ཟེར་བ་རེད། ད་གཉིས་པ་སྐད་ཅིག་ཡུམ་ལ་དབྱེ་ན། དེ་ནི་རང་སྲས་ཉན་ཐོས་འཕགས་པ་སྐྱེད་པར་བྱེད་པའི་ཡུམ། རང་སྲས་རང་རྒྱལ་འཕགས་པ་སྐྱེད་པར་བྱེད་པའི་ཡུམ། རང་སྲས་བྱང་སེམས་འཕགས་པ་སྐྱེད་པར་བྱེད་པའི་ཡུམ། རང་སྲས་སངས་རྒྱས་འཕགས་པ་སྐྱེད་པར་བྱེད་པའི་ཡུམ་དང་བཞི་ཡོད་རེད་ཟེར་བ་རེད། དེས་ན་དང་པོའི་མཚན་ཉིད་ཟེར་ན་རང་སྲས་ཉན་ཐོས་འཕགས་པ་སྐྱེད་པར་བྱེད་པའི་ཡུམ་གྱི་མཚན་ཉིད་འདི་འདྲ་བཞག་འགྲིག་རེད་ཟེར་བ་རེད། དེ་ནས། གཞི་གང་ཟག་གི་བདག་མེད་སྐྱེ་མེད་རྟོགས་པའི་སྒོ་ནས། གཞི་གང་ཟག་གི་བདག་མེད་སྐྱེ་མེད་དུ་རྟོགས་པའི་སྒོ་ནས་ཏེ། དེ་ནས་ཕུང་པོ་ལྔ་ཡི་སྟེང་དུ་གང་ཟག་གི་བདག་མེད། གང་ཟག་སྟོང་ཉིད་དུ་རྟོགས་པའི་སྒོ་ནས་ཟེར་བ་རེད། མདོར་ན་གཞི་གང་ཟག་གི་བདག་གི་སྐྱེ་མེད་རྟོགས་པའི་སྒོ་ནས་ཏེ། གཞི་ཕུང་པོ་ལྔའི་སྟེང་དུ་གང་ཟག་མ་གྲུབ་པར་རྟོགས་པ། གང་ཟག་སྟོང་ཉིད་དུ་རྟོགས་པའི་སྒོ་ནས་རང་གིས་རྟོགས་པའི་རྒྱུན་ཕྱི་མ་སྟེ། མ་འོངས་པ་ན་རང་དང་རྒྱུད་གཅིག་པའི་ཉན་ཐོས་འཕགས་པ་སྐྱེད་པར་བྱེད་པ་སྟེ། ཉན་ཐོས་འཕགས་པ་འབྱུང་བཅུག་མཁན་གྱི་མཁྱེན་པ་ཤེས་རབ་དེ་ལ་ཨ་ནི་རང་སྲས་ཉན་ཐོས་འཕགས་པ་སྐྱེད་པར་བྱེད་པའི་ཡུམ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དེ་ལ་དབྱེ་ན་ཟེར་དུས། རང་སྲས་ཉན་ཐོས་འཕགས་པ་སྐྱེད་པར་བྱེད་པའི་ཡུམ་དེ་ལ་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། གཞི་གང་ཟག་གི་བདག་གི་སྐྱེ་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ། འདི་བདག་གི་ཟེར་ཏེ། འདི་འདྲ་རང་འགྲེལ་པ་སྐྱོན་གནང་གི་འདུག་ད་ཁོ་འགྲོ་ད་རང་འགྲོ་རྒྱུ་ཡིན་ས་རེད། བྱས་ཙང་གཞི་གང་ཟག་གི་བདག་གི་སྐྱེ་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་སྟེ། དེ་ནས་གང་ཟག་གི་བདག་མེད་དོན་སྤྱིའི་ཚུལ་དུ་རྟོགས་ནས། ཨ་ནི་མ་འོངས་པ་ན་རང་དང་རྒྱུད་གཅིག་པ་ཡིན་མཁན་གྱི་ཨ་ནི་ཉན་ཐོས་འཕགས་པ་འབྱུང་བཅུག་མཁན་དེ། ཨ་ནི་དེ་ནས་ གཞི་གང་ཟག་གི་བདག་མེད་ལ་དབྱེ་ན་གཉིས་ཡོད་པའི་ནང་ནས་དང་པོ་དེ་རེད་ཟེར་བ་རེད། དེ་འདྲའི་ཅིག་ཡོད་རེད་བ། དེ་འདྲ་རེད། ད་མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཡུམ་ཟེར་དུས་ད་མདོར་ན་དེ་རེད་བ། དེ་ནི་གང་ཟག་བདག་མེད་དོན་སྤྱིའི་ཚུལ་དུ་རྟོགས་པའི་སྐྱེད་བྱེད་ཀྱི་ཡུམ་གཅིག་དང་། གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་སྐྱེད་བྱེད་ཡུམ་གཉིས་ཡོང་གི་རེད། འདི་ལ་དེ་ཟེར་དགོས་རེད། བྱས་ཙང་གཞི་གང་ཟག་གི་བདག་གི་སྐྱེ་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་སྟེ། དེ་ནས་དང་པོ། གང་ཟག་གི་བདག་མེད་དོན་སྤྱིའི་ཚུལ་དུ་རྟོགས་ནས། ཨ་ནི་མ་འོངས་པ་ན་རང་དང་རྒྱུད་གཅིག་པའི་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་དེ་ལ། གཞི་གང་ཟག་གི་བདག་གི་སྐྱེ་མེད་དོན་སྤྱིའི་ཚུལ་དུ་རྟོགས་པའི་སྐྱེད་བྱེད་ཀྱི་ཡུམ་ཟེར་གྱི་རེད་ཟེར་བ་རེད། མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཡུམ་ཟེར་དུས། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ནས། མ་འོངས་པ་ན་རང་དང་རྒྱུད་གཅིག་པའི་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་དེ་ལ། མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཀྱི་ཡུམ་ཟེར་གྱི་རེད་ཟེར་བ་རེད། ད་དེ་ས་མཚམས་ག་རེ། ས་མཚམས་ག་བ་ཡོད་རེད། སྔ་མ་ཟེར་དུས། དེ་ནི་དོན་སྤྱིའི་ཚུལ་དུ་རྟོགས་པའི་སྐྱེད་བྱེད་ཀྱི་ཡུམ་དེ་ཉན་ཐོས་ཀྱི་ཚོགས་སྦྱོར་ན་ཡོད་རེད་ཟེར་གྱི་རེད། དེ་ད་ལྟ་དེ་གཞི་ཤེས་བཤད་པའི་སྐབས་རེད་བ། བྱས་ཙང་ཉན་ཐོས་ཀྱི་ཚོགས་ལམ་དང་ཉན་ཐོས་ཀྱི་སྦྱོར་ལམ་ན་ཡོད་རེད་ཟེར་གྱི་རེད། ད་ཡུམ་དེ་ད་དེ་ལ་དེ་ནི་འདིའི་སྐབས་སུ་ད་ཚོགས་ལམ་གྱི་སྐབས་སུ་རྒྱུ་རྐྱང་པ་རེད། དེ་ནི་སྦྱོར་ལམ་གྱི་སྐབས་སུ་ཡང་རྒྱུ་རྐྱང་པ་རེད་དེ་ཡོད་རེད། རྒྱུ་རྐྱང་པ་མ་གཏོགས་སྲས་འཕགས་པ་ཡོད་མ་རེད། ད་དེ་དམན་ལམ་སྔོན་སོང་འདྲ་ཞིག་དམན་ལམ་སྔོན་དུ་མ་སོང་ན། དམན་ལམ་དེ་དམན་ལམ་སྔོན་དུ་མ་སོང་བ་འདྲ་བོ་ཡིན་ན། ཨ་ནི་འདིའི་སྐབས་སུ་སྲས་འཕགས་པ་ཡོད་མ་རེད། དམན་ལམ་སྔོན་དུ་སོང་བ་འདྲ་བོ་ཡིན་ན་ནི་འདིའི་སྐབས་སུ་སྲས་འཕགས་པ་ཡོང་སྲིད་པ་རེད་དེ་རེད། བྱས་ཙང་ཕྱི་མ་དང་མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཡུམ་དེ་ཨ་ནི་ཉན་ཐོས་ཀྱི་མཐོང་ལམ་ནས་བཟུང་ཐེག་ཆེན་ལམ་དུ་འཇུག་སྐལ་མི་མངའ་ལོ་ཟེར་ན། ཐེག་པ་ཆེན་པོའི་ལམ་ལ་འཇུག་པ་ལ་སྐད་ཅིག་གཅིག་མ་གཏོགས་མེད་པའི་སྐད་ཅིག་གཅིག་པོ་དེ་ཡི་སྔོན་གྱི་སྐད་ཅིག་བར་དུ་ཡོད་རེད་ཟེར་བ་རེད། ད་འདི་ནི་ཐེག་པ་ཆེན་པོའི་སྐད་ཅིག་ད་10་པ་ལ། སྐད་ཅིག་10་པ་ལ་ཐེག་པ་ཆེན་པོའི་ལམ་ལ་འཇུག་འགྲོ་ཡ་ཡིན་ན། སྐད་ཅིག་དགུ་པའི་བར་དུ་ཨ་ནི་ད་ལྟ་དེ་གཞི་ཤེས་ཀྱི་དབང་དུ་བྱས་པའི་སྐྱེད་བྱེད་ཡུམ་དེ་ཡོད་རེད་ཟེར་བ་རེད། རྒྱུ་མཚན་མེད་པའི་རྒྱུ་མཚན་འོག་ལ་བཤད་ཀྱི་འདུག་བྱས་ཙང་དེ་འདྲ་རེད། ད་མདོར་ན་འདི་རེད་བ། ག་སོ་རེད། ང་རང་ཚོ་དེ་ནས་གཞི་ཤེས་འདི་རེད་བ། ག་སོ་རེད། རང་སྲས་ཉན་ཐོས་འཕགས་པ་སྐྱེད་པར་བྱེད་པའི་སྐྱེད་བྱེད་ཡུམ་གྱི་ད་དོན་དག་ཅིག་སླེབས་དགོས་རེད་བ། རང་སྲས་ཉན་ཐོས་འཕགས་པ་སྐྱེད་པར་བྱེད་པའི། རང་སྲས་ཉན་ཐོས་འཕགས་པའི་སྐྱེད་བྱེད་ཡུམ་གྱི་དོན་དག་ཅིག་སླེབས་དགོས་རེད་བ། བྱས་ཙང་རང་སྲས་ཉན་ཐོས་འཕགས་པ་སྐྱེད་བྱེད་ཡུམ་ཟེར་ན། གང་ཟག་གི་བདག་མེད་རྟོགས་ནས། ཨ་ནི་མ་འོངས་པ་ན་རང་དང་རྒྱུད་གཅིག་པའི་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་དེ་ལ་ཟེར་དགོས་རེད་ཟེར་དགོས་རེད། གཉིས་བྱུང་བ་རེད། དང་པོ་དེ་འདི་འདྲ་རེད། ཨ་ནི་གང་ཟག་གི་བདག་མེད་དོན་སྤྱིའི་སྒོ་ནས་རྟོགས་ནས། མ་འོངས་པ་ན་རང་དང་རྒྱུད་གཅིག་པའི་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་དེ། ཨ་ནི་གཉིས་པ་དེ། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ནས། མ་འོངས་པ་ན་རང་དང་རྒྱུད་གཅིག་པའི་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་དེ་རེད། དེ་འདྲ་གཉིས་ཡོད་རེད། དང་པོ་དེ་ཉན་ཐོས་ཀྱི་ཚོགས་སྦྱོར་ན་ཡོད་རེད་ཟེར་དགོས་རེད། ད་ཉན་ཐོས་ཀྱི་ཚོགས་སྦྱོར་ཟེར་དེ། དོན་སྤྱིའི་ཚུལ་དུ་ཡོད་ཟེར་ཏེ། དམན་ལམ་སྔོན་དུ་མ་སོང་ན། དེ་ནི་དོན་སྤྱིའི་ཚུལ་དུ་རྟོགས་པ་ཁོ་ན་རེད། ད་དམན་ལམ་སྔོན་དུ་སོང་བ་ཅིག་ཡིན་ན་ནི། དེ་ནི་འདིའི་སྐབས་སུ་མངོན་སུམ་དུ་ཡོད་རེད། ཉན་ཐོས་ཀྱི་མཐོང་ལམ་ཟེར་ལབ་ཐུབ་མ་བར་ད་དེ་ཉིད་ཏག་ཏག་རེད། ད་ལྟ་འཁྲུག་འཁྲུག་འདུག་འདི་ལ་དམན་ལམ་མངོན་སུམ་ཡོད་མ། ཉན་ཐོས་ཀྱི་སྐབས་རེད་དེ་རེད། འོ་ད་དང་གི་དང་མགོ་ནས་འཁྲུག་པ་ཡིན་ཟེར་འདི་ཉན་ཐོས་བཤད་པའི་སྐབས་རེད་བ། བྱས་ཙང་ད་ཡིན་དུས་ཡང་བསྐྱར་ཞུས་པ་ཡིན་ན་རེད་བ། དེ་ལ་དབྱེ་ན་ཟེར། ད་དེ་ལ་དབྱེ་ན་ཟེར་དུས་རང་སྲས་ཉན་ཐོས་འཕགས་པ་སྐྱེད་པར་བྱེད་པའི་ཡུམ་དེ་ལ་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། གཞི་གང་ཟག་གི་བདག་གི་སྐྱེ་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་སྟེ། གང་ཟག་གི་བདག་མེད་དོན་སྤྱིའི་ཚུལ་དུ་རྟོགས་ནས། ཨ་ནི་ མ་འོངས་པ་ན་རང་དང་རྒྱུད་གཅིག་པའི་སྲས་འཕགས་པ་འབྱུང་བཅུག་མཁན་གྱི་སྲས་ཉན་ཐོས་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་དེ་ལ་གཞི་གང་ཟག་གི་བདག་གི་སྐྱེ་མེད་དོན་སྤྱིའི་ཚུལ་གྱིས་རྟོགས་པའི་སྐྱེད་བྱེད་ཀྱི་ཡུམ་ཟེར་གྱི་རེད་ཟེར་བ་རེད། དེ་ནས་གཉིས་པ་དེ་མངོན་སུམ་དུ་རྟོགས་པའི་སྐྱེད་ཡུམ་སྟེ། གཞི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ནས། མ་འོངས་པ་ན་རང་དང་རྒྱུད་གཅིག་པའི་སྲས་ཉན་ཐོས་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་དེ་ལ་མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཡུམ་ཟེར་གྱི་རེད། དེ་འདྲ་གཉིས་ཡོད་པའི་ནང་ནས་ས་མཚམས་ག་འདྲ་ག་འདྲ་རེད་ཟེར་ན། སྔ་མ་དོན་སྤྱིའི་ཚུལ་དུ་རྟོགས་པའི་སྐྱེད་བྱེད་ཡུམ་དེ་ཉན་ཐོས་ཀྱི་ཚོགས་སྦྱོར་ན་ཡོད་རེད། ཁོ་ཡང་ན་ཉན་ཐོས་ཀྱི་ཚོགས་ལམ་ན་ཡོད་པས་ཁྱབ་པ་རེད། ཡང་ན་ཉན་ཐོས་ཀྱི་སྦྱོར་ལམ་ན་ཡོད་པས་ཁྱབ་པ་རེད་ཟེར་བ་རེད། དེ་རེད། དེ་ནས་ད་འདིའི་སྐབས་སུ་དམན་ལམ་སྔོན་སོང་གི་སྐད་ཆ་བཤད་ས་མེད་པ་རེད། ད་གིན་འཁྲུག་སོང་བ་རེད། ཕྱི་མ་ནི་ཟེར། ཕྱི་མ་འདི་རེད་བ། ཕྱི་མ་དེ་མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཡུམ་ཟེར་མཁན་དེ་ཉན་ཐོས་ཀྱི་མཐོང་ལམ་ནས་འགོ་བཙུགས་ནས་ཐེག་ཆེན་གྱི་ལམ་དུ་འཇུག་ག་མ། ཐེག་ཆེན་སྐད་ཅིག་10པའི་སྐད་ཅིག་མ་འདྲ་བ་ཡིན་ན། སྐད་ཅིག་མ་10པ་འདྲ་བ་ཡིན་ན། སྐད་ཅིག་མའི་10པའི་སྐབས་སུ་ཐེག་པ་ཆེན་པོའི་ལམ་ལ་འཇུག་གི་ཡིན་ན། དེའི་སྔ་ལོགས་སྐད་ཅིག་མ་9པ་ལྟ་བུའི་བར་དུ་ཨ་ནི་དེ་ནས་ད་དེ་འདྲ་དེ་ག་སོ་རེད་དེ། མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཡུམ་དེ་ཡོད་རེད་ཟེར་བ་རེད། བྱས་ཙང་ཉན་ཐོས་ཀྱི་མཐོང་ལམ་ནས་འགོ་བཙུགས་ནས་ཐེག་པ་ཆེན་པོའི་ལམ་ལ་འཇུག་ག་མ་དེ་ཡོད་མ་རེད། རྒྱུ་མཚན་འོག་ལ་བཤད་ཀྱི་འདུག་འཇུག་ག་མའི་སྔ་ལོགས་སྐད་ཅིག་10པ་ལ་འཇུག་འགྲོ་གི་ཡོད་པ་ཡིན་ན། སྐད་ཅིག་9པའི་སྐབས་སུ་ཨ་ནི་ཡུམ་དེ་ཡོད་རེད་ཟེར་བ་རེད། འོ་དེ་བཤད་སོང་བ་རེད། ཨ་ནི་གཞན་དག་འགྲོ་སྟངས་གཅིག་པ་རེད། ད་གཉིས་པ་རང་སྲས་རང་རྒྱལ་འཕགས་པ་སྐྱེད་པར་བྱེད་པའི་ཡུམ་གྱི་མཚན་ཉིད་རེད། ད་དེ་ཚོ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། གཞི་གཟུང་བ་ཆོས་ཀྱི་བདག་གི་སྐྱེ་མེད་དོན་སྤྱིའི་ཚུལ་དུ་རྟོགས་པའི་སྒོ་ནས་ཟེར་ན། ད་གཟུང་བ་ཆོས་ཀྱི་གཟུང་བ་དེ་ཁ་སང་ནས་དེ་ཤེས་སོང་ན། གཟུང་རྟོག་ཤེས་པའི་སྐབས་ཀྱི་ཡུལ་གཟུང་བ་དེ་ལ་ཟེར་གྱི་རེད། གཟུང་རྟོག་ཤེས་པའི་སྐབས་ཀྱི་གཟུང་རྟོག་གི་ཡུལ་དེ་ལ་གཟུང་བ་ཟེར་གྱི་རེད། བྱས་ཙང་དེ་རེད་བ། གཞི་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་སྒོ་ནས་ཏེ། གཟུང་བ་ཆོས་ཀྱི་བདག་མེད་དང་པོར་རྟོགས་ནས་ཟེར་བ་རེད། རང་གི་རྟོགས་པའི་རྒྱུན་ཕྱི་མ་ལ་གནས་པ་སྟེ། མ་འོངས་པ་ན་རང་དང་རྒྱུད་གཅིག་པའི་རང་རྒྱལ་འཕགས་པ་སྐྱེད་བྱེད་མཁྱེན་པ་ཟེར་ན། སྲས་རང་རྒྱལ་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་དེ་ལ་ཨ་ནི་རང་སྲས་རང་རྒྱལ་འཕགས་པ་སྐྱེད་པར་བྱེད་པའི་ཡུམ་ཟེར་གྱི་རེད་ཟེར་བ་རེད། ད་འདི་བྱེད་དུས་གཞི་གཟུང་བ་ཆོས་ཀྱི་བདག་གི་སྐྱེ་མེད་དུ་རྟོགས་པའི་སྒོ་ནས་ཟེར་ཏེ་བསམ་བློ་བཏང་ས་གཅིག་བཟོས། རང་གི་རྟོགས་པའི་རྒྱུན་ཕྱི་མ་ལ་གནས་པ་ཟེར། དེ་ལ་བསམ་བློ་བཏང་ས་གཅིག་བཟོས། རང་རྒྱལ་འཕགས་པ་སྐྱེད་པར་བྱེད་པའི་མཁྱེན་པ་དེ་ལ་ཡང་ཚོགས་ཀྱི་གསུམ་བྱས་ཕྱིན་ན་ཏག་ཏག་རེད་འདུག་ཨ་ནི་གཞི་གཟུང་བ་ཆོས་ཀྱི་བདག་གི་སྐྱེ་མེད་རྟོགས་པའི་སྒོ་ནས་ཏེ། གཟུང་བ་ཆོས་ཀྱི་བདག་མེད་དང་པོར་རྟོགས་ནས། རང་གི་རྟོགས་པའི་རྒྱུན་ཕྱི་མ་ལ་གནས་པ་སྟེ། མ་འོངས་པ་ན་རང་དང་རྒྱུད་གཅིག་པའི་རང་རྒྱལ་འཕགས་པ་སྐྱེད་པར་བྱེད་པའི་མཁྱེན་པ་སྟེ། དེ་ནི་སྲས་རང་རྒྱལ་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་དེ་ལ་ཨ་ནི་རང་སྲས་རང་རྒྱལ་འཕགས་པ་སྐྱེད་བྱེད་ཀྱི་ཡུམ་ཟེར་གྱི་རེད་ཟེར་བ་རེད། དབྱེ་བ་ས་མཚམས་སྔོན་མེད་པ་ཟེར་ན། དབྱེ་བ་དང་ས་མཚམས་དེ་ཚོ་སྔོན་མ་རང་སྲས་ཉན་ཐོས་འཕགས་པ་སྐྱེད་པར་བྱེད་པའི་ཡུམ་དེ་དང་སྦྱར་ནས་འགྲོ་ན་གཅིག་པ་རེད་ཟེར་བ་རེད། དཔེར་ན་འདི་འདྲ་རེད་བ། དེ་ནས་དབྱེ་ན་གཉིས་ཡོད་ཟེར་གྱི་རེད། དེ་ནས་གཟུང་བ་ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་དུ་རྟོགས་པའི་སྐྱེད་བྱེད་ཡུམ་གཅིག་དང་། གཟུང་བ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཡུམ་གཉིས་ཡོད་ཟེར་གྱི་རེད། དེ་ནས་དང་པོ་དེ་ག་རེ་ཟེར། དང་པོ་དེ་ས་མཚམས་ག་བ་ཡོད་རེད་ཟེར་ན། ཨ་ནི་གཟུང་བ་ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་དུ་རྟོགས་པ་དེ། རང་རྒྱལ་གྱི་རིགས་ཅན་གྱི་ཚོགས་ལམ་དང་སྦྱོར་ལམ་ན་ཡོད་ཟེར་བ་རེད། ད་ཀུན་མཁྱེན་གྱི་ཡུམ་དོན་བ་ལ་ཡོང་གི་འདུག་རང་རྒྱལ་རྩ་ནས་ལབ་རུང་གི་མ་རེད། རང་རྒྱལ་གྱི་རིགས་ཅན་ལབ་དགོས་རེད། ཉན་ཐོས་ཀྱི་ཚོགས་ལམ་ལབ་ན་འགྲིག་གི་ཡོད་རེད་དེ། རང་རྒྱལ་གྱི་ཚོགས་ལམ་ལབ་ན་འགྲིག་གི་མ་རེད་གསུངས་འདུག་ཀུན་མཁྱེན་བ་ལ་ཡོང་གི་རེད། རང་རྒྱལ་ཡིན་ན་དགྲ་བཅོམ་ཡིན་པས་ཁྱབ་པ་རེད། ཉན་ཐོས་ཡིན་ན་དགྲ་བཅོམ་ཡིན་པས་ཁྱབ་པ་ཡོད་མ་རེད་གསུངས་འདུག་བྱས་ཙང་རང་རྒྱལ་གྱི་རིགས་ཅན་ལབ་དགོས་རེད་གསུངས་འདུག་དེ་འདྲ་ད། རང་རྒྱལ་གྱི་རིགས་ཅན་གྱི་ཚོགས་ལམ་དང་སྦྱོར་ལམ་ན་ཨ་ནི་ཡུམ་དང་པོ་སྐྱེད་བྱེད་ཡུམ་དང་པོ་དེ་ཡོད་རེད། ཨ་ནི་ རང་རྒྱལ་གྱི་རིགས་ཅན་གྱི་མཐོང་ལམ་ནས་བཟུང་ནས་ཐེག་ཆེན་ལམ་དུ་འཇུག་ཁ་མའི་སྔ་ལོགས་བར་དུ་ཨ་ནི་སྐྱེད་བྱེད་ཡུམ་གཉིས་པ་དེ་ཡོད་པ་ཡིན་ཟེར་གོ་རེད། བྱས་ཙང་ས་མཚམས་དང་དབྱེ་བ་ཚང་མ་སྔོན་མ་དེ་ལ་དཔག་ནས་འགྲོ་དགོས་ཀྱི་ཡོད་རེད་ཟེར། ད་གསུམ་པའི་མཚན་ཉིད། གསུམ་པ་དེ་རེད་བ། རང་སྲས་བྱང་སེམས་འཕགས་པའི་སྐྱེད་བྱེད་ཀྱི་ཡུམ་གྱི་མཚན་ཉིད་རེད། ལམ་འཛིན་པ་ཆོས་ཀྱི་བདག་མེད་སྐྱེ་མེད་རྟོགས་ནས། དོན་དག་གཅིག་རང་གིས་རྟོགས་པའི་རྒྱུན་ཕྱི་མ་ལ་གནས་པ་དོན་དག་གཅིག་བྱང་སེམས་འཕགས་པ་སྐྱེད་བྱེད་ཀྱི་མཁྱེན་པ་དོན་དག་གཅིག་རེད། མདོར་ན་ལམ་འཛིན་པ་ཆོས་ཀྱི་བདག་གི་སྐྱེ་མེད་དུ་རྟོགས་པའི་སྒོ་ནས་ཏེ། འཛིན་པ་ཆོས་ཀྱི་བདག་མེད་དང་པོར་རྟོགས་ནས། རང་གིས་རྟོགས་པའི་རྒྱུན་ཕྱི་མ་ལ་གནས་པ་སྟེ། རང་མ་འོངས་པ་ན་རང་དང་རྒྱུད་གཅིག་པའི་བྱང་སེམས་འཕགས་པ་སྐྱེད་བྱེད་དེ། སྲས་བྱང་འཕགས་འབྱུང་བཅུག་མཁན་གྱི་ཤེས་རབ་དེ་ལ། དེ་ནི་རང་སྲས་བྱང་སེམས་འཕགས་པ་སྐྱེད་བྱེད་ཀྱི་ཡུམ་ཟེར་གྱི་ཡོད་རེད་ཟེར་བ་རེད། དེ་དབྱེ་ན། རང་སྲས་བྱང་སེམས་འཕགས་པ་སྐྱེད་བྱེད་ཀྱི་ཡུམ་ལ་དབྱེ་ན། ཨ་ནི་གཉིས་ཡོང་གི་རེད་ཟེར་བ། འགྲོ་སྟངས་གཅིག་པ་རེད། ལམ་སྐྱེ་མེད་དོན་སྤྱིའི་ཚུལ་དུ་རྟོགས་པ་སྟེ། ལམ་སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས། དང་པོ་ལམ་སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་ནས། ཨ་ནི་མ་འོངས་པ་ན་རང་དང་རྒྱུད་གཅིག་པའི་སྲས་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་ལ། ཨ་ནི་ཡུམ་སྐྱེད་བྱེད་ཡུམ་དང་པོ་དེ་བཞག་མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཡུམ་ཟེར་ན། དེ་ནས་ལམ་སྐྱེ་མེད། ལམ་སྟོང་ཉིད་ཡིན་པ་མངོན་སུམ་དུ་རྟོགས་པའི་སྒོ་ནས། ཨ་ནི་མ་འོངས་པ་ན་རང་དང་རྒྱུད་གཅིག་པའི་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་དེ་ལ། ཨ་ནི་མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཡུམ་ཟེར་གྱི་རེད་ཟེར་བ་རེད། ད་ས་མཚམས་ག་བ་རེད་ཟེར། དང་པོ་ནི་དང་པོ་རེད། ལམ་སྐྱེ་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་དེ། ཨ་ནི་ཐེག་ཆེན་ཚོགས་ལམ་དང་སྦྱོར་ལམ་ཡོད་རེད་ཟེར། ད་འདིའི་སྐབས་སུ་དམན་ལམ་སྔོན་སོང་དེ་གོ་རེད། ཡིན་ན་འདི་དམན་ལམ་སྔོན་སོང་དེ། དེ་ལམ་ལ་སྦྱར་ན་ཡོང་སྲིད་ཀྱི་མ་རེད། སྤྱིར་བཏང་ནི། ད་འདིའི་སྐབས་སུ་དེ་ནས་འདིའི་སྐབས་སུ་གཞི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པ་ཅིག་ཡོང་སྲིད་ཀྱི་རེད་འདིའི་སྐབས་སུ། ཡིན་ན་ཡང་། ལམ་སྐྱེ་མེད་དོན་སྤྱིའི་ཚུལ་དུ་རྟོགས་པ་རེད་མ་གཏོགས་ལམ་སྐྱེ་མེད་མངོན་སུམ་རྟོགས་པ་ཅིག་ཡོང་སྲིད་ཀྱི་མ་རེད། འདིའི་སྐབས་ལ་བྱས་ཙང་དམན་ལམ་སྔོན་སོང་སྦྱར་ན་ཡང་། གཞི་ཤེས་ལ་སྦྱར་རུང་བ་ཙམ་མ་གཏོགས་དེ་ནས་ལམ་ཤེས་ལ་སྦྱར་རུང་གི་མ་རེད། ལམ་སྐྱེ་མེད། དེའི་སྔོན་ལ་ཐེག་པ་ཆེན་པོའི་ལམ་ཡོད་མ་རེད། གཞི་ནས་འགོ་ཚུགས་རུང་བ་བྱས་ཙང་དེ་རེད། ཨ་ནི་ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་ལ་ཡོད་རེད། གཉིས་པ། ལམ་སྐྱེ་མེད་མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཡུམ་དེ་ཐེག་པ་ཆེན་པོའི་ས་དང་པོ་ནས་བཟུང་རྒྱུན་མཐའི་སྔ་ལོགས། རྒྱུན་མཐའ་སྐད་ཅིག་མ། རྒྱུན་མཐའ་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད། དེ་ནི་རྒྱུན་མཐའ་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད། ད་རྒྱུན་གྱི་ཐ་མ་ཟེར་ན་འདི་ཟེར་དགོས་རེད་བ། དེ་རེད་བ། རྒྱུན་གྱི་ཐ་མ་ཟེར་ན། དེ་ནི་བྱང་ཆུབ་སེམས་དཔའི་ལམ་གྱི་རྒྱུན་གྱི་སྐད་ཅིག་ཐ་མ་དེ་ལ་ཟེར་དགོས་རེད། ད་རྒྱུན་མཐའ་ཟེར་ན། དེ་ཇི་ལྟར་རང་རྒྱལ་ལ་སྦྱར་གྱི་ཡོད་རེད། ཉན་ཐོས་ལ་སྦྱར་གྱི་ཡོད་རེད་དེ། ད་རེས་དེ་བྱང་སེམས་ལ་ཡིན་དུས། རྒྱུན་མཐའ་ཟེར་དུས་དེ་རེད་བ། བྱང་ཆུབ་སེམས་དཔའི་ལམ་གྱི་རྒྱུན་གྱི་སྐད་ཅིག་ཐ་མ་དེ་ཟེར་རེད། དེ་སྐད་ཅིག་ཐ་མ་རེད། འདི་སྐད་ཅིག་དེ་རྫོགས་སོང་ན། སྐད་ཅིག་དེ་འགགས་སོང་ན་སངས་རྒྱས་འགྲོ་དགོས་རེད་བ། དེ་རེད། དེ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་སྔ་ལོགས་ཟེར་ཏེ། རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་སྐད་ཅིག་མ་དེའི་སྔོན་གྱི་སྐད་ཅིག་མའི་སྐབས་སུ་དེ་ནི་ད་ལྟ་དེ། ལམ་སྐྱེ་མེད་མངོན་སུམ་དུ་རྟོགས་པའི་སྐྱེད་བྱེད་ཡུམ་དེ་ཡོད་རེད་ཟེར་བ་རེད། ད་དེ་ནི་དེ་མེད་པའི་རྒྱུ་མཚན་དེ་འདིར་མ་བཤད་པ་རེད། དེ་ནས་ཉན་རང་ཐེག་ཆེན་ལམ་དུ་འཇུག་ཁ་མ་དང་ཟེར། ད་དེ་རེད། གཞི་ཤེས་དེ་ཉན་རང་། གཞི་ཤེས་དེ་ཉན་རང་ཐེག་ཆེན་ལམ་དུ་འཇུག་ཁ་མའི་སྐབས་སུ་ཡོད་མ་རེད་ཟེར་བ་རེད། གཞི་ཤེས་ད་དེ་བ་སྐྱེད་བྱེད་ཡུམ་དེ་རེད། ད་སྐྱེད་བྱེད་ཡུམ་དེ་རང་སྲས་ཉན་རང་འཕགས་པ་སྐྱེད་པར་བྱེད་པའི་སྐྱེད་བྱེད་ཡུམ་དེ་ཉན་རང་འཕགས་པ་ཐེག་ཆེན་ལམ་དུ་འཇུག་ཁ་མའི་སྐབས་སུ་ཡོད་མ་རེད་ཟེར་བ་རེད། གཅིག་རེད། ཨ་ནི་བྱང་སེམས་རྒྱུན་མཐའི་གནས་སྐབས་སུ་ཟེར་ན། ད་དེ་འདིར་མ་ཚང་མ་བཤད་འགྲོ་བསྡད་ན་ཁ་བཤད་དུ་འགྲོ་ན་འགྲིག་ས་རེད། ཉན་རང་འཕགས་པ་ཐེག་ཆེན་ལམ་དུ་འཇུག་ཁ་མ་ཟེར་དུས། ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་ཐེག་པ་ཆེན་པོའི་ལམ་དང་འཇུག་པའི་ད་སྐད་ཅིག་ཐ་མ་ཟེར་བ་རེད། སྐད་ཅིག་ད་ ད་དཔེར་ན་དེར་འདི་ལམ་ལ་འཇུག་ག་མ་སོང་འཇུག་གྲབས་འཇུག་གྲབས་བྱེད་པའི་སྐབས་རེད། ད་སྐད་ཅིག་ཕྱི་ལོགས་སུ་འཇུག་འགྲོ་དགོས་པ་རེད། དེ་སྐད་ཅིག་སྟེར་བ་འཇུག་ག་མ་སོང་ན་ད་དེ་རེད། གང་ཉན་ཐོས་ཉན་རང་འཕགས་པའི་ཐེག་དམན་གྱི་ཉན་རང་ཐེག་དམན་ཡིན་པའི་ལམ་གྱི་སྐད་ཅིག་ཐ་མ་འདྲ་པོ་རེད་དེ་རེད། བྱས་ཙང་དེའི་དུས་ཉན་རང་ཐེག་ཆེན་ལམ་དུ་འཇུག་ག་མ་སོང་ཉན་ཐོས་འཕགས་པ་རང་རྒྱལ་པ་བ་ཐེག་པ་ཆེན་པོའི་ལམ་དུ་འཇུག་གྲབས་འཇུག་གྲབས་བྱེད་པའི་གནས་སྐབས་དེ་དང་ཟེར་བ་རེད། བྱང་སེམས་ཀྱི་རྒྱུན་མཐའ་ཟེར་དུས་ད་ད་གིན་དེ་རེད། བྱང་སེམས་རྒྱུན་མཐའ་ཟེར་དུས་ཨ་ནི་བྱང་ཆུབ་སེམས་དཔའི་ལམ་གྱི་རྒྱུན་གྱི་སྐད་ཅིག་ཐ་མའི་གནས་སྐབས་སུ་ཟེར་བ་རེད། དེ་དང་དེའི་སྐད་ཅིག་ཉན་རང་འཕགས་པ་དེའི་སྐད་ཅིག་ཡུམ་དེ་དང་བྱང་སེམས་འཕགས་པ་དེའི་སྐད་ཅིག་ཡུམ་ཡོད་མ་རེད་ཟེར་བ་རེད། ད་སྤྱིར་ཉན་རང་ཐེག་ཆེན་ལམ་དུ་འཇུག་ག་མའི་སྐབས་སུ་ཨ་ནི་ཉན་རང་འཕགས་པ་སྐད་ཅིག་གི་ཡུམ་དེ་ཡོད་མ་རེད་ཟེར་བ་རེད། དེ་ནས་ས་བཅུའི་རྒྱུན་གྱི་ཐ་མའི་སྐབས་སུ་དེ་ནས་བྱང་སེམས་འཕགས་པ་སྐད་ཅིག་ཡུམ་དེ་ཡོད་མ་རེད་ཟེར་བ་རེད། ད་ཚིག་ཁོ་རང་འགྲོ་སྟངས་འདྲ་པོ་དེ་བྱས་ཙང་འདིར་དེ་གཏོར་ན་ཡག་ས་རེད། དེ་དང་དེ་ཟེར་ཡག་གི་འདི་མཉམ་དུ་སྦྱར་སོང་འདུག་བ། ཚིག་འགྲོ་བདེ་པོ་བཟོས་པར་མདོར་ན་ཁ་གཏོར་བཤད་ན་དེ་ནས་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་ཐེག་པ་ཆེན་པོའི་ལམ་དུ་འཇུག་ག་མའི་སྐབས་སུ་དེ་ནས་ཉན་རང་འཕགས་པ་སྐད་ཅིག་གི་ཡུམ་དེ་ཡོད་མ་རེད་ཟེར་བ་རེད། ས་བཅུའི་རྒྱུན་གྱི་ཐ་མའི་སྐབས་སུ་བྱང་སེམས་འཕགས་པ་སྐད་ཅིག་ཡུམ་དེ་ཡོད་མ་རེད་ཟེར་རྒྱུ་རེད། འདི་བཤད་རྒྱུ་ཡིན་པ་ལ་ཨ་ནི་འདི་འདྲ་བསྒྲིགས་ནས་གསུངས་པ་རེད། མདོར་ན་ཉན་རང་ཐེག་ཆེན་ལམ་དུ་འཇུག་ག་མ་སྟེ་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་གཉིས་ཐེག་པ་ཆེན་པོའི་ལམ་ལ་འཇུག་གྲབས་འཇུག་གྲབས་བྱེད་པར་ད། འདི་སོར་ཉན་ཐོས་འཕགས་པ་དང་ཐེག་ཆེན་འཕགས་པ་གཉིས་ཐེག་པ་ཆེན་པོའི་ལམ་ལ་འཇུག་པ་ལ་སྐད་ཅིག་གཅིག་མ་གཏོགས་མེད་པའི་གནས་སྐབས་སུ་ཨ་ནི་དེ་ནས་སྐད་ཅིག་ཡུམ་ཡོད་མ་རེད་ཟེར་བ་རེད། ཡང་ན་བྱང་སེམས་ཀྱི་རྒྱུན་མཐའི་གནས་སྐབས་སུ་ཟེར་ན་ས་བཅུའི་རྒྱུན་གྱི་ཐ་མ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་སྐབས་སུ་ཡང་ད་ལྟ་དེ་སྐད་ཅིག་ཡུམ་ཡོད་མ་རེད་ཟེར་བ་རེད། འདི་གསུང་རྒྱུ་ཡིན་པ་ལ་ཉན་རང་ཐེག་ཆེན་ལམ་དུ་འཇུག་ག་མའི་གནས་སྐབས་དང་། བྱང་སེམས་རྒྱུན་གྱི་ཐ་མའི་གནས་སྐབས་སུ་ཉན་རང་འཕགས་པའི་སྐད་ཅིག་ཡུམ་དེ་དང་བྱང་སེམས་འཕགས་པ་དེའི་སྐད་ཅིག་ཡུམ་དེ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན། དེའི་སྐད་ཅིག་ཕྱི་ལོགས་ནས་ཟེར་དུས་ད། ཉན་རང་འཕགས་པ་ཐེག་ཆེན་ལམ་དུ་འཇུག་ག་མ་དེའི་སྐད་ཅིག་ཕྱི་ལོགས་སྐབས་སུ་དེ་ཉན་ཐོས་འཕགས་པ་ཡོད་མ་རེད། རང་རྒྱལ་འཕགས་པ་ཡོད་མ་རེད། འདི་ད་ཐེག་པ་ཆེན་པོ་ལ་འགྲོ་ཚར་བ་རེད། དེ་རེད་བ། དེ་ནས་དེ་འཕགས་པ་ཡོད་མ་རེད་ཟེར་བ་རེད། དེ་ནས་ད་བྱང་སེམས་ཀྱི་རྒྱུན་མཐའི་སྐད་ཅིག་དེའི་སྐད་ཅིག་ཕྱི་ལོགས་ནི་ཨ་ནི་བྱང་སེམས་འཕགས་པ་ཡོད་མ་རེད། སངས་རྒྱས་ཆགས་ཚར་བ་རེད། བྱས་ཙང་དེ་ཡིན་དུས་དེའི་སྐད་ཅིག་དེའི་སྐད་ཅིག་ཟེར་དེའི་ཟེར་དུས་འདི་རེད་བ། དེའི་ཟེར་དུས་ཉན་རང་ཐེག་ཆེན་ལམ་དུ་འཇུག་ག་མ་དང་བྱང་སེམས་རྒྱུན་མཐའ་པ་དེའི་སྐད་ཅིག་ཕྱི་ལོགས་ན་ཟེར། དེའི་སྐད་ཅིག་ཕྱི་ལོགས་ཟེར། དེའི་སྐད་ཅིག་རྗེས་མའི་སྐབས་སུ་ཟེར་བ་རེད། དེའི་སྐད་ཅིག་གཉིས་པའི་སྐབས་སུ། དེའི་སྐད་རྗེས་མའི་སྐབས་སུ་ཉན་རང་འཕགས་པ་དེ་དང་བྱང་སེམས་དེ་འཕགས་པ་མི་འགྱུར་བའི་ཕྱིར། མི་འབྱུང་བའི་ཕྱིར་ཟེར་ན་སྟབས་བདེ་ས་རེད། ད་མི་འགྱུར་ཟེར་ན་འགྲེལ་བ་རྒྱབ་ད་རྒྱབ་ཐུབ་ཀྱི་རེད། མི་འབྱུང་བའི་ཕྱིར་ཟེར་ལབ་ན་གོ་བདེ་ས་རེད། བྱས་ཙང་མི་འགྱུར་ཏེ་མི་འབྱུང་བའི་ཕྱིར་ཟེར་དགོས་རེད། དེ་རེད་བ། ག་སོ་རེད། དེ་ནས་ཉན་རང་འཕགས་པ་ཐེག་ཆེན་ལམ་དུ་འཇུག་ག་མའི་སྐབས་སུ་ཨ་ནི་ཉན་ཐོས་འཕགས་པའི་སྐད་ཅིག་ཡུམ་ཡོད་མ་རེད་ཟེར། ག་རེ་ཟེར་ན་དེའི་སྐད་ཅིག་གཉིས་པ་ལ་ཉན་རང་འཕགས་པ་ཡོད་མ་རེད། ཉན་རང་འཕགས་པ་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ཁོ་ཐེག་པ་ཆེན་པོ་ལ་བསྒྱུར་ཚར་བ་རེད། ས་བཅུའི་རྒྱུན་གྱི་ཐ་མའི་སྐབས་སུ་བྱང་སེམས་འཕགས་པ་སྐད་ཅིག་ཡུམ་ཡོད་མ་རེད། ག་རེ་རེད་ཟེར་ན་སྐད་ཅིག་གཉིས་པ་ལ་སངས་རྒྱས་འགྲོ་དུས་བྱང་སེམས་འཕགས་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་ཡིན་དུས་དེའི་འཕགས་པར་མི་འགྱུར་བའི་ཕྱིར་ཟེར་ན། དེའི་འཕགས་པ་མི་འབྱུང་བའི་ཕྱིར་ཟེར་ན་ཨ་ནི་འགྲེལ་བ་བརྒྱབ་ན་སྟབས་བདེ་ས་རེད། བྱས་ཙང་དེ་འདྲ་རང་འགྲོ་གི་ཡིན། ཨ་ནི་བསམ་བཏང་ན་འགྲིག་རེད་བ། བྱས་ཙང་ད་འདི་རེད། ཉན་རང་འཕགས་པ་ཐེག་ཆེན་ལམ་དུ་འཇུག་ག་མ་དང་། དེ་ནས་བྱང་སེམས་འཕགས་པའི་རྒྱུན་གྱི་ཐ་མ་རྡོ་རྗེ་ལྟ་བུའི་ཏིང་འཛིན་གནས་སྐབས་སུ་ཟེར་བ་རེད། ཉན་རང་འཕགས་པའི་སྐད་ཅིག་ཡུམ་དེ་དང་བྱང་སེམས་དེ་ཡི་བྱང་སེམས་འཕགས་པ་དེ་ཡི་སྐད་ཅིག་ཡུམ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཉན་རང་ཐེག་ཆེན་ལམ་དུ་འཇུག་ག་མ་དང་། བྱང་སེམས་རྒྱུན་མཐའ་པ་དེ་ཡི་སྐད་ཅིག་ཕྱིར་ལོག་དེའི་སྐད་ཅིག་གཉིས་པའི་སྐབས་སུ། ཉན་རང་འཕགས་པ་དེ་མི་འབྱུང་། བྱང་སེམས་དེ་ཡི་འཕགས་པ་མི་འགྱུར་ཏེ་མི་འབྱུང་བ་རེད་ཟེར་བ་རེད། ཏན་ཏན་མི་འབྱུང་མི་འགྱུར་ཟེར་ཚབ་ལ་མི་འབྱུང་ཟེར་འགྲེལ་པ་བརྒྱབ་ན་སྟབས་བདེ་ས་རེད། ད་འདི་གི་དོགས་གཅོད་དང་བཅས་པ་ཕྱིན་སོང་། ད་བཞི་པ་རེད་བ། བཞི་པ་དེ་རེད། ག་སོ་རེད། རང་སྲས་སངས་རྒྱས་འཕགས་པ་གི་སྐྱེད་བྱེད་ཡུམ་དེའི་མཚན་ཉིད། རྣམ་པ་སྐྱེ་མེད་དུ་རྟོགས་པའི་སྒོ་ནས་ཟེར། ད་འདི་རྣམ་པ་དེ་ལ་བཤད་ཚུལ་སྣ་ཚོགས་འདུག་སྟེ། ཡང་འཛིན་སྟངས་ལ་སྦྱར་ན་ཡང་འགྲིག་ས་རེད། ཨ་ནི་འཛིན་སྟངས་ཐམས་ཅད། བྱས་ཙང་རྣམ་པ་སྐྱེ་མེད་དུ་རྟོགས་པའི་སྒོ་ནས་དང་པོ་རྣམ་པ་ཡོད་ཚད་ཐམས་ཅད་སྟོང་ཉིད་དུ་རྟོགས་ནས། རང་གི་རྟོགས་པའི་རྒྱུན་ཕྱི་མ་ལ་གནས་པ་སྟེ། མ་འོངས་པ་ན་རང་དང་རྒྱུད་གཅིག་པ་གཅིག་རྐྱང་ཡིན་པའི་འབྲས་བུ་སངས་རྒྱས་འཕགས་པ་སྐྱེད་པར་བྱེད་པའི་མཁྱེན་པ་སྟེ། སངས་རྒྱས་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ་དེ་ལ་རང་སྲས་སངས་རྒྱས་འཕགས་པའི་སྐྱེད་བྱེད་ཀྱི་ཡུམ་ཟེར་གྱི་རེད་ཟེར་གྱི་རེད། ད་དབྱེ་ན་སྔས་མ་དང་འགྲོ་སྟངས་གཅིག་པ། དབྱེ་བ་བྱས་ན་གཉིས་ཡོད་རེད། རང་སྲས་སངས་རྒྱས་འཕགས་པ་སྐྱེད་པར་བྱེད་པའི་སྐྱེད་བྱེད་ཡུམ་དེ་ལ་དབྱེ་ན་གཉིས། རྣམ་པ་སྐྱེ་མེད་དོན་སྤྱིའི་ཚུལ་དུ་རྟོགས་པ་སྟེ། ཨ་ནི་རྣམ་པ་སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པའི་སྒོ་ནས། མ་འོངས་པ་ན་རང་དང་རྒྱུད་གཅིག་པ་གཅིག་རྐྱང་ཡིན་པའི་སྲས་སངས་རྒྱས་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ། མངོན་སུམ་དུ་རྟོགས་པའི་སྐྱེད་ཡུམ་སྟེ། ཨ་ནི་རྣམ་པ་སྐྱེ་མེད་མངོན་སུམ་དུ་རྟོགས་ནས། མ་འོངས་པ་ན་རང་དང་རྒྱུད་གཅིག་པ་གཅིག་རྐྱང་ཡིན་པའི་འབྲས་བུ་སངས་རྒྱས་འཕགས་པ་འབྱུང་བཅུག་མཁན་གྱི་ཤེས་རབ། དེ་འདྲ་གཉིས་ཡོད་པའི་ནང་ནས་ས་མཚམས་ག་འདྲ་བཞག་དགོས་རེད་ཟེར། སྔ་མ་དོན་སྤྱིའི་ཚུལ་དུ་རྟོགས་པ་དེ་ཐེག་ཆེན་གྱི་ཚོགས་སྦྱོར་ན་ཡོད་རེད། ཨ་ནི་ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་ན་ཡོད་རེད། སྐྱེ་མེད་མངོན་སུམ་རྟོགས་པ་དེ་ཐེག་པ་ཆེན་པོའི་ས་དང་པོ་ནས་བཟུང་ནས་སངས་རྒྱས་ས་ཡི་བར་ན་ཡོད་རེད་ཟེར་དགོས་རེད། ད་དེ་རེད། ཨོ་དེ་རེད་བ། དེས་ན་རྗེ་བཙུན་གྱིས་ཟེར། དེས་ན་ཟེར། ད་སྐྱེད་བྱེད་ཡུམ་ལ་སྐྱེ་མེད་དོན་སྤྱིའི་ཚུལ་དུ་རྟོགས་པ་དང་། སྐྱེ་མེད་མངོན་སུམ་དུ་རྟོགས་པ་གི་སྐྱེད་བྱེད་ཡུམ་གཉིས་ཡོད་པ་རྒྱུ་མཚན་དེས་ན། རྗེ་བཙུན་ཤེས་བྱ་ཀུན་རིག་གི་ཞལ་སྔ་ནས། ཚོགས་ལམ་དང་སྦྱོར་ལམ་སྐབས་སུ་ཡུམ་ཡོད། བདག་མེད་རྟོགས་པའི་ཤེས་རབ་ཡོད་ཟེར་ནས། དེ་ནས་རྣམ་གཞག་བྱས་པ་རེད། དེ་འདྲའི་ཡུམ་ཡོད་ཟེར་འཇོག་པ་དེ་ནི། དཀའ་འགྲེལ་རྩོམ་པ་པོ་ཁོ་བོས་ཀྱང་ཀུན་མཁྱེན་རོང་སྟོན་ཆེན་པོས་གསུང་ཡས་དེ་གསུང་རབ་མཐའ་དག་གི་དགོངས་པའི་གནད་དུ་མཐོང་སོང་ཟེར། ད་འདི་བསྟན་བཅོས་སངས་རྒྱས་ཀྱི་དེ་བཀའ་བསྟན་བཅོས་ཡོངས་རྫོགས་ཀྱི་དགོངས་པ་ལ་འགྲོ་གི་འདུག་གསུང་གི་རེད། བྱས་ཙང་དེ་ཡིན་དུས་དེ་ནས་ཡུམ་ཡོད་ཆོག་གི་རེད་ཟེར་གི་རེད། ཡུམ་ཡོད་ཆོག་གི་རེད་ཟེར་གི་རེད། ད་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་སུ་ཡུམ་ཡོང་ཆོག་གི་རེད་ཟེར་གི་རེད། འོན་ཀྱང་ཡུམ་གྱི་སྒོ་ནས་སྲས་སུ་བཞག་པ་ནི་ཟེར། ད་ཡུམ་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་འབྲས་བུ་སྲས་སུ་བཞག་པ་དེ་འཕགས་པ་བཞི་ཁོ་ན་ལ་འཇོག་ལ། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། ཐེག་ཆེན་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ། འཕགས་པ་བཞི་ཁོ་ན་ལ་འཇོག་ལ། དེ་དུས་ད་ཡུམ་ཡོད་རེད་དེ་སྲས་ཡོད་མ་རེད། ཚོགས་ལམ་དང་སྦྱོར་ལམ་གནས་སྐབས་སུ་དེ་ནི་ཡུམ་ཡོད་རེད་དེ་སྲས་ཡོད་མ་རེད་ཟེར་བ་རེད། ད་འདི་དམན་ལམ་སྔོན་སོང་འདྲ་པོ་ཅིག་མ་བརྩིས་ན། དམན་ལམ་སྔོན་སོང་འདྲ་པོ་ཅིག་མ་བརྩིས་ན། དེ་ནི་ཡུམ་ཡོད་ལ་སྲས་མེད་པ་རེད། དམན་ལམ་སྔོན་སོང་འདྲ་པོ་བརྩིས་ན་ནི་ཡུམ་ཡོད་རེད། སྲས་ཡོད་རེད། འདི་སྐབས་སུ་དེ་རེད་བ། ཡབ་ཀྱི་སྒོ་ནས་སྲས་སུ་འཇོག་པ་ནི་ཐེག་ཆེན་ཚོགས་སྦྱོར་ན་ཡོད་རེད་ཟེར་གི་རེད། ཡབ་ཀྱི་སྒོ་ནས་སྲས་བཞག་པའི་སྐབས་སུ་ཚོགས་ལམ་ན་ཡང་སྲས་བྱང་ཆུབ་སེམས་དཔའ་ཡོད་རེད། ཐེག་ཆེན་ཚོགས་ལམ་ན་ཡང་སྲས་བྱང་ཆུབ་སེམས་དཔའ་ཡོད་རེད། ཐེག་ཆེན་སྦྱོར་ལམ་ན་ཡང་སྲས་བྱང་ཆུབ་སེམས་དཔའ་ཡོད་རེད་ཟེར་གི་རེད། ཡིན་ན་ཡང་ཡུམ་གྱི་སྒོ་ནས་སྲས་བཞག་པའི་སྐབས་སུ་ཐེག་ཆེན་ཚོགས་ལམ་ན་སྲས་བྱང་ཆུབ་སེམས་དཔའ་ཡོད་མ་རེད། ཐེག་ཆེན་སྦྱོར་ལམ་ན་ཡང་སྲས་བྱང་ཆུབ་སེམས་དཔའ་ཡོད་མ་རེད་ཟེར་གི་རེད། ད་འདི་བར་དུ་ཨ་ནི་སྐྱེད་བྱེད་ཀྱི་ཡུམ་གྱི་མཚན་ཉིད་དབྱེ་བ་དང་བཅས་པ་བཤད་པ་རེད། ད་གཉིས་པ་བཞེད་དོན་སྒྲུབ་བྱེད་ཡུམ་གྱི་མཚན་ཉིད། བདག་མེད་ད། སྐྱེད་བྱེད་ཀྱི་ཡུམ་དེ་འཕགས་པའི་གང་ཟག་ཁོ་ན་ལ་ཡོད་པའི་ཁྱབ་པ་ཁས་ལེན་གྱི་ཡོད་མ་རེད། འཕགས་པ་དང་སོ་སྐྱེ་གཉིས་ཀ་ལ་སྦྱར་གྱི་ཡོད་རེད། ད་བཞེད་དོན་སྒྲུབ་བྱེད་ཡུམ་དེ་ན་འཕགས་པའི་གང་ཟག་རྐྱང་པ་ལ་ཡོད་པའི་ཁྱབ་པ་རེད། བྱས་ཙང་བདག་མེད་གསུམ་པོ་གང་རུང་དུ་རྟོགས་ནས་རྟོགས་པའི་སྒོ་ནས་ཟེར་དུས་ད་གཅིག་པ་རེད། བདག་མེད་གསུམ་དུ། བདག་མེད་གསུམ་བདག་མེད་མངོན་སུམ་འོ་རེད། བདག་མེད་མངོན་སུམ་རྟོགས་པའི་སྒོ་ནས་ཟེར་ན། དེ་ནས་དང་པོར་བདག་མེད་མངོན་སུམ་དུ་རྟོགས་བྱས། དེ་ནས་རང་རྒྱུད་ལྡན་གྱི་འཕགས་པ་ཟེར་ན། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཡོད་ས་ད་ག་རང་གི་འཕགས་པ་དེའི་བཞེད་དོན་གཙོ་བོ་ཟེར་ན་དམིགས་ཡུལ་ཡོད་ན་མེད་ན་དེ་ཨ་ནི་སྒྲུབ་པར་བྱེད་པའི་རིགས་སུ་གནས་པའི་ཁྱད་པར་སྒྲུབ་པར་བྱེད་པའི་རིགས་ཡིན་མཁན་གྱི་ཤེས་རབ་དེ་ལ་བཞེད་དོན་སྒྲུབ་བྱེད་ཡུམ་ཟེར་གྱི་རེད་ཟེར་གྱི་རེད། ད་འདི་དུས་དེ་ནས་བདག་མེད་རྟོགས་པའི་ཤེས་རབ་དང་ཨ་ནི་འཕགས་པ་གཉིས་བར་ལ་ཡུམ་སྲས་བརྩི་ཡས་མེད་པ་རེད་དེ། ཡུམ་དང་དེ་ནས་འཕགས་པ་གཉིས་མཉམ་དུ་མཉམ་དུ་ཡོད་རེད་དེའི་སྐབས་ལ། བྱས་ཙང་འདི་ནི་བཞེད་དོན་སྒྲུབ་བྱེད་ཡུམ་ཟེར་ན་དེ་ཟེར། བདག་མེད་མངོན་སུམ་དུ་རྟོགས་ནས། བདག་མེད་རྟོགས་པའི་ཤེས་རབ་ཡོད་ས་འཕགས་པ་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་སྒྲུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་བཞེད་དོན་སྒྲུབ་བྱེད་ཡུམ་ཟེར་ལབ་པ་རེད་ཟེར་བ་རེད། བྱས་ཙང་བདག་མེད་མངོན་སུམ་དུ་རྟོགས་པའི་སྒོ་ནས་ཟེར་དུས་དེ་དང་པོར་དེ་ནས་བདག་མེད་མངོན་སུམ་དུ་རྟོགས། ད་འདིའི་རྒྱུ་བྱས་ནས་རང་རྒྱུད་ལྡན་གྱི་འཕགས་པ་ཟེར་ན། དེ་ནི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཡོད་ས་འཕགས་པ་དེའི་བཞེད་དོན་གྱི་གཙོ་བོ་ཟེར་ན་དམིགས་ཡུལ་ཡོད་ན་མེད་ན་དེ་སྒྲུབ་པའི་རིགས་སུ་གནས་པའི་ཨ་ནི་སྒྲུབ་མཁན་གྱི་རིགས་ཡིན་པའི་ཤེས་རབ་དེ་ལ་བཞེད་དོན་སྒྲུབ་བྱེད་ཡུམ་ཟེར་གྱི་རེད་ཟེར་གྱི་རེད། ད་བཞེད་དོན་སྒྲུབ་བྱེད་ཡུམ་ལ་དབྱེ་ན། ཨ་ནི་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་ཡུལ་དུ་གྱུར་པ་ཟེར་ན། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་སྐབས་སུ་བསྟན་པའི་ཡུམ་གཞི་ཤེས། ཨ་ནི་ཡུམ་ལམ་ཤེས། ཡུམ་རྣམ་མཁྱེན་གསུམ་ཡོད་རེད་ཟེར་བ་རེད། དེ་ན་དང་པོའི་མཚན་ཉིད་ཡིན་ཟེར་ན། ད་ཡུམ་གཞི་ཤེས་ཀྱི་མཚན་ཉིད་རེད། བཞེད་དོན་སྒྲུབ་བྱེད་ཡིན་པའི་ཡུམ་གཞི་ཤེས་ཀྱི་མཚན་ཉིད། གཞི་གང་ཟག་གི་བདག་གི་སྐྱེ་མེད་ཟེར་ན་གང་ཟག་གི་བདག་མེད་ཟེར་བ་རེད། གཟུང་བ་ཆོས་ཀྱི་བདག་གི་སྐྱེ་མེད་ཟེར་ན་གཟུང་བ་ཆོས་ཀྱི་བདག་མེད་ཟེར་བ་རེད། མདོར་ན་གཞི་གང་ཟག་གི་བདག་གི་སྐྱེ་མེད་དང་གཟུང་བ་ཆོས་ཀྱི་བདག་གི་སྐྱེ་མེད་དེ། ཨ་ནི་གང་ཟག་གི་བདག་མེད་དང་གཟུང་བ་ཆོས་ཀྱི་བདག་མེད་གཉིས་པོ་གང་རུང་དང་པོར་མངོན་སུམ་དུ་རྟོགས་པའི་སྒོ་ནས་དེ་དང་པོར་མངོན་སུམ་དུ་རྟོགས་ནས་རང་རྒྱུད་ལྡན་གྱི་ཐེག་དམན་འཕགས་པ་སྟེ། ཨ་ནི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཁོ་རང་ཡོད་སའི་འཕགས་པ་ཁོས་ཟེར་བ་རེད། དམིགས་ཡུལ་གྱི་གཙོ་བོ་ཉེར་ཞི་གཉིས་ཟེར་ན་ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ་གཉིས་ཁྲིད་པར་བྱེད་པ་སྟེ། ཐོབ་པར་བྱེད་མཁན་གྱི་རིགས་སུ་གནས་པའི་མཁྱེན་པ་དེ་རིགས་ཡིན་པའི་ཤེས་རབ་དེ་ལ་ཨ་ནི་དེ་ནས་དེ་ཟེར་གྱི་རེད་ཟེར་བ་རེད། མཆོད་བརྗོད་ཡུལ་དུ་གྱུར་པའི་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་གཞི་ཤེས་ཀྱི་མཚན་ཉིད་རེད་ཟེར་བ་རེད། ཨ་ནི་ས་མཚམས་ག་འདྲ་རེད་ཟེར་ན། ད་ས་མཚམས་དེ་ནས་ཐེག་དམན་གྱི་མཐོང་ལམ་ནས་ཟེར་ན། ད་ས་མཚམས་ཐེག་དམན་གྱི་མཐོང་ལམ་ནས་འགོ་བཙུགས་ནས་ཐེག་ཆེན་ལམ་དུ་འཇུག་ཁ་མའི་བར་ན་ཡོད་རེད། འཇུག་ཁ་མའི་བར་ན། འཇུག་ཁ་མའི་བར་ན་ཟེར་དུས་དེ་ནས་ད་དེ་ནས་དེ་འཇུག་ཁ་མའི་བར་དུ་ཟེར་ན། ད་སྐད་ཅིག་10པ་ལ་ཐེག་ཆེན་ལམ་ལ། སྐད་ཅིག་11པ་ལ། སྐད་ཅིག་11པ་ལ་ཐེག་ཆེན་ལམ་ལ་འཇུག་འགྲོ་གི་ཡོད་ན་སྐད་ཅིག་10པའི་བར་དུ་ཡོད་པའི་སྐད་ཆ་རེད། བྱས་ཙང་ཐེག་དམན་གྱི་མཐོང་ལམ་ནས་འགོ་བཙུགས་ནས་ཐེག་ཆེན་གྱི་ལམ་དུ་འཇུག་ཁ་མའི་བར་དུ་དེ་ནས་བདག་མེད་རྟོགས་པའི་དེ་རེད་ཀ། བཞེད་དོན་སྒྲུབ་བྱེད་ཡུམ་ཡིན་པའི་གཞི་ཤེས་དེ་ཡོད་རེད་ཟེར་དགོས་རེད། ག་རེ་ཟེར་ན་དེ་རེད། ཐེག་ཆེན་ལམ་དུ་འཇུག་སོང་ན་དེ་ནས་རང་སྲས་འཕགས་པའི་བཞེད་དོན་གཙོ་བོ་ཉེར་ཞི་གཉིས་སུ་ཁྲིད་པའི་ལས་ཀ་ཡང་བྱེད་ཀྱི་མ་རེད་ལ། ཨ་ནི་དེ་ནས་ཉེར་ཞི་གཉིས་སུ་ཁྲིད་པར་བྱེད་པའི་རིགས་སུ་གནས་པའི་མཁྱེན་པ་དེའང་ཡོད་མ་རེད་ཟེར་རྒྱུ་རེད། ཨོ་དེ་རེད། ད་གཉིས་པ། ག་རེ་ཟེར་ན་འདི་ལ་རིགས་སུ་གནས་པ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཐེག་ཆེན་ལམ་གྱི་ཐེག་ཆེན་དེ་ལ་ད་ཉན་ཐོས་དགྲ་བཅོམ་ཐོབ་ཚར་ན། ཉན་ཐོས་དགྲ་བཅོམ་ཐོབ་ཟིན་པའི་རྒྱུད་ལ་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་ཡོད་རེད། འདི་གི་ལས་ཀ་དེ་ཉེར་ཞི་གཉིས་ལ་ད་དཔེར་ན་དེ་རེད་བ། ལྷག་མེད་མྱང་འདས་ལྟ་བུར་ཆགས་ན་འགྲིག་ལྷག་མེད་མྱང་འདས་ལ་གནས་པའི་དགྲ་བཅོམ་པའི་རྒྱུད་ལ་བཞེད་དོན་སྒྲུབ་བྱེད་ཡུམ་གཞི་ཤེས་ཡོད་རེད། ཡིན་ནའི་ཉེར་ཞི་གཉིས་སུ་ཁྲིད་ཚར་བ་རེད། ད་ཉེར་ཞི་གཉིས་ལ་འགྲོ་དགོས་ཀྱི་མ་རེད་དེ། ཡིན་ནའི་ཉེར་ཞི་གཉིས་ལ་ཁྲིད་མཁན་གྱི་རིགས་ཡིན་དུས་ག་ལ་ཨ་ནི་རིགས་སུ་གནས་པ་ལབ་བྱས་པ་རེད། དཔེར་ན་འདི་རེད་བ། ཁ་སོ་རེད། ལྷག་མེད་མྱང་འདས་ཀྱི་སྐབས་སུ། ལྷག་མེད་མྱང་འདས་ཀྱི་སྐབས་སུ་དགྲ་བཅོམ་པའི་རྒྱུད་ལ་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་གཞི་ཤེས་ཡོད་རེད། ད་འདི་24་སུ་ཁྲིད་པར་བྱེད་པ་རེད་པས་ཟེར་ན། 24་སུ་ཁྲིད་ཀྱི་མ་རེད་དེ། 22་སུ་ཁྲིད་ཀྱི་བྱེད་མཁན་གྱི་རིགས་ཡིན་དུས་ག་ལ་ཨ་ནི་བཞེད་དོན་སྒྲུབ་བྱེད་ཡུམ་ཟེར་བཏགས་བཞག་པ་རེད་ཟེར་བ་རེད། འོ་དེ་བཤད་པ་རེད། ད་གཉིས་པའི་མཚན་ཉིད་ཟེར་གཉིས་པ་འདི་རེད་བ། བཞེད་དོན་སྒྲུབ་བྱེད་ཀྱི་ཡུམ་ཡིན་པའི་ལམ་ཤེས་ཀྱི་མཚན་ཉིད་འགྲོ་སྟངས་གཅིག་པ་རེད། ལམ་སྐྱེ་མེད་མངོན་སུམ་རྟོགས་པའི་སྒོ་ནས་ཟེར་ན། དང་པོར་ལམ་སྟོང་ཉིད་མངོན་སུམ་དུ་རྟོགས་ནས། རང་རྒྱུད་ལྡན་གྱི་བྱང་སེམས་འཕགས་པ་སྟེ། ཁོ་རང་ཡོད་ས། ཨ་ནི་བྱང་ཆུབ་སེམས་དཔའ་འཕགས་པ་དེའི་དམིགས་ཡུལ་གྱི་གཙོ་བོ་འཇིག་རྟེན་གྱི་དོན། སེམས་ཅན་གྱི་དོན་གང་དང་གང་ཡིན་པ་ཐམས་ཅད་སྒྲུབ་པར་བྱེད་པ་དེ་ཆ་ཚང་བ་རྫོགས་པར་བྱེད་མཁན་གྱི་མཁྱེན་པ་དེ་ཤེས་རབ། དེ་འདྲ་དེ་ལ་ཨ་ནི་དེ་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་ལམ་ཤེས་ཡིན་པའི་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་དེ་ལ་ཟེར་གྱི་རེད། ད་ས་མཚམས་ས་དང་པོ་ནས་བཟུང་ནས་རྒྱུན་མཐའི་བར་དུ་ཡོད་རེད་ཟེར་བ་རེད། ད་རྒྱུན་མཐའི་བར་དུ་ཡོད་རེད། ད་རྒྱུན་མཐའ་སླེབས་སོང་ན། རྒྱུན་མཐའ་ལ་སླེབས་ཚར་སོང་ན་ཁོ་རྒྱུན་མཐའི་བར་དུ་ཡོད་རེད། འདི་ལ་རིགས་སུ་གནས་པའི་དམིགས་བསལ་མ་སྦྱར་བ་རེད། ད་རིགས་སུ་གནས་པ་ཟེར་མ་སྦྱར་བ། གོང་དེ་ལ་རིགས་སུ་གནས་པ་སྦྱར་བ། གཞི་ཤེས་དེ་ལ། གཞི་ཤེས་དེ་ལ་རིགས་སུ་གནས་པ་མ་སྦྱར་རང་སྦྱར་རེད། ག་རེ་ཟེར་ན། ལྷག་མེད་མྱང་འདས་ལ་གནས་པའི་དགྲ་བཅོམ་དེའི་རྒྱུད་ལ། བཞེད་དོན་སྒྲུབ་བྱེད་ཀྱི་ཡུམ་གཞི་ཤེས་ཡོད་རེད། ཡིན་ན་ཡང་། 24་སུ་ཁྲིད་ཀྱི་ཡོད་མ་རེད། ཡིན་ན་ཡང་22་སུ་ཁྲིད་པར་བྱེད་མཁན་གྱི་རིགས་ཡིན་དུས་ག་ལ། ཨ་ནི་དེ་ནས་བཞེད་དོན་སྒྲུབ་བྱེད་ཡུམ་ལབ་བཤད་པ་རེད། ད་འདི་ལམ་ཤེས་ཡིན་པའི་བཞེད་དོན་སྒྲུབ་བྱེད་དེ། ས་དང་པོ་ནས་བཟུང་ནས་རྒྱུན་མཐའ་བར་དུ་ཡོད་རེད། རྒྱུན་མཐའི་སྐབས་སུ་ཡང་དེ་ནས་གཞི་ཤེས་དེའི་རྐྱེན་བྱས་ནས། དེ་ནས་རྒྱུན་མཐའ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གི་དམིགས་ཡུལ་གྱི་གཙོ་བོ་སེམས་ཅན་གྱི་དོན་སྒྲུབ་པར་བྱེད་ཀྱི་ཡོད་རེད། ཨ་ནི་རྒྱུན་མཐའི་བར་དུ་ཡོད་ཟེར་རྒྱུ་རེད། ད་གསུམ་པའི་མཚན་ཉིད། ད་ནི་བཞེད་དོན་སྒྲུབ་བྱེད་ཡུམ་རྣམ་མཁྱེན་དེ་གི་མཚན་ཉིད་རེད། རྣམ་པ་སྐྱེ་མེད་མངོན་སུམ་རྟོགས་པ་མཐར་ཐུག་པའི་སྒོ་ནས་ཟེར་ན། དེ་ནས་རྣམ་པ་སྟོང་ཉིད་མངོན་སུམ་དུ་རྟོགས་པའི་དེ་ནས་ཤེས་རབ་མཐར་ཕྱིན་པ་རྒྱུད་ལ་བྱུང་ནས་ཟེར་བ་རེད། རྣམ་པ་སྐྱེ་མེད་མངོན་སུམ་དུ་རྟོགས་པ་མཐར་ཐུག་པའི་སྒོ་ནས་ཏེ། རྣམ་པ་སྐྱེ་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཆ་ཚང་བ་མཐར་ཕྱིན་པ་དེ་ནི་རང་ལ་ཐོབ་ནས། རང་རྒྱུད་ལ་ལྡན་པའི་སངས་རྒྱས་འཕགས་པ་སྟེ། དེ་འདྲའི་གི་དེ་ནས་ཤེས་རབ་ཡོད་ས་སངས་རྒྱས་འཕགས་པའི་དམིགས་ཡུལ་གྱི་གཙོ་བོ་ཆོས་འཁོར་རིམ་པ་གསུམ་བསྐོར་བའི་བདག་རྐྱེན་དུ་གྱུར་པ་ཟེར་ན། ཆོས་འཁོར་རིམ་གསུམ་བསྐོར་བཅུག་མཁན་གྱི་རྒྱུ་བྱེད་པའི་མཁྱེན་པ་ཤེས་རབ་དེ་ལ་ཨ་ནི་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་རྣམ་མཁྱེན་གྱི་མཚན་ཉིད་ཟེར་གྱི་རེད། ས་མཚམས་སངས་རྒྱས་ས་ཁོ་ནར་ཡོད། ད་ས་མཚམས་སངས་རྒྱས་ས་མ་གཏོགས་ཡོད་མ་རེད། དེས་ན་ད་དེས་ན་ཟེར་དེས་ན་ལབ་ཡོང་དུས་སྒང་ལ་དེ་ནི་མཆོད་ཡུམ་ལ་སྐྱེད་བྱེད་ཡུམ་དང་བཞེད་དོན་སྒྲུབ་བྱེད་ཡུམ་གཉིས་ཡོད་པ། སྐྱེད་བྱེད་ཡུམ་དེ་སོ་སྐྱེ་དང་འཕགས་པ་གཉིས་ཀ་ལ་ཡོད་པ། བཞེད་དོན་སྒྲུབ་བྱེད་ཡུམ་དེ་འཕགས་པ་ཁོ་ན་ལ་ཡོད་པ། རྒྱུ་མཚན་དེས་ན་ཨ་ནི་མངོན་རྟོགས་རྒྱན་གྱི་བསྟན་བཅོས་རྩ་བ་ལས། ཉན་ཐོས་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཞེས་ཉེར་ཞིའི་ཕྲན་ཚེགས་གང་ཡིན་དང་ཞེས་པའི་སྐབས་ཀྱི་ཀུན་ཤེས་ཟེར་བ་དང་། ཅེས་སོགས་ནང་ལ། འགྲོ་ལ་ཕན་པར་བྱེད་ན་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཞེས་པའི་ལམ་ཤེས་དང་། གང་དག་ཡང་དག་འདས་པའི་ཐུགས་ནི་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ་ཞེས་པའི་སྐབས་ཀྱི་རྣམ་མཁྱེན་ཟེར་བ་དེ་ཚོ་ཨ་ནི་དམིགས་ཡུལ་གཙོ་བོ་དེ་ཚོ་སྒྲུབ་པར་བྱེད་པའི་ཐབས་ཏེ་རྒྱུ་སྟོན་པའི་གཞུང་རེད་ཟེར་བ་རེད། དེ་འདྲའི་གི་དེ་ནི་ཐབས་ཏེ་རྒྱུ་སྟོན་པའི་གཞུང་གསུམ་གྱིས་སྐྱེད་བྱེད་ཡུམ་དང་བཞེད་དོན་སྒྲུབ་བྱེད་ཡུམ་གཉིས་ཀ་བསྟན་པ་རེད་ཟེར་བ་རེད། ཉེར་ཞིའི་ཕྲན་ཚེགས་ཟེར་ན་ད་ཉེར་ཞིའི་ཕྲན་ཚེགས་ཟེར་ན་ད་དེ་འབྲས་བུ་རེད། དེ་ནས་དམིགས་ཡུལ་དེ་དམིགས་ཡུལ་དེ། དེ་ཉན་ཐོས་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཞེས་ཉེར་ཞིའི་ཕྲན་ཚེགས་གང་ཡིན་དང་ཟེར་བའི་ཉེར་ཞིའི་ཕྲན་ཚེགས་ཟེར་བ་དེ། ཨ་ནི་གཞི་ཤེས་ཀྱི་དམིགས་ཡུལ་འབྲས་བུ་དེ་རེད། དེ་ནས་གང་། ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་འཇིག་རྟེན་དོན་སྒྲུབ་ཟེར་དེ་ཡང་འབྲས་བུ་རེད། དེ་ནས་གང་དག་ཡང་དག་ལྡན་པའི་ཐུགས་ནི་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ་ཟེར་སྣ་ཚོགས་འདི་གསུངས་པ་ཟེར་ན་དེ་ཡང་འབྲས་བུ་རེད། དེ་ལྟ་བུའི་ཉེར་ཞིའི་ཕྲན་ཚེགས་ཅེས་སོགས་འབྲས་བུ་སྟོན་པའི་གཞུང་གསུམ་གྱིས་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་དངོས་སུ་བསྟན་པ་རེད་ཟེར་བ་རེད། ཨ་ནི་རྩ་བ་ལ་འདི་འདྲས་བལྟ་གི་ཡོད་པ་ལྟར་དུ་སློབ་དཔོན་གྱིས་ཀྱང་དེ་འདྲ་རང་གསུངས་པ་རེད། སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་དོན་གསལ་སྐབས་སུ། དེ་ཐོས་ནས་རེ་ཞིག་དད་པས་རྗེས་སུ་འབྲང་བ་རྣམས་ནི་ལ་སོགས་པའི་ཨ་ནི་མཆོད་བརྗོད་ཀྱི་དགོས་དོན་བཤད་པའི་སྐབས་སུ་སྐྱེད་བྱེད་ཡུམ་དང་བཞེད་དོན་སྒྲུབ་བྱེད་ཡུམ་གཉིས་ཀ་བསྟན། དེ་ནས་ཉན་ཐོས་དང་དེའི་ཕྱོགས་སུ་ལེན་པ་རྣམ་པར་ཐར་པ་ཅུང་ཟད་ཙམ་གྱིས་ཀྱི་ལྷག་པ་ལ་སོགས་པའི་མཆོད་བརྗོད་ཀྱི་ཚིག་དོན་བཤད་པའི་སྐབས་སུ་བཞེད་དོན་སྒྲུབ་བྱེད་ཡུམ་གསུངས་པ་ཡང་གོང་གི་རྩ་བའི་བསྟན་ཚུལ་དེ་ལ་བསམ་བློ་བཏང་ནས་གསུངས་བཞག་པ་རེད། གནས་འདི་དག་ནི་ཟེར་དུས། རྩ་བའི་གནས་སྐབས་སུ་དེ་ནས་ཐབས་བསྟན་པའི་ཡུམ། ཐབས་བསྟན་པའི་གཞུང་གི་ཡུམ་གཉིས་ཀ་བསྟན། འབྲས་བུ་བསྟན་པའི་གཞུང་གི་བཞེད་དོན་སྒྲུབ་བྱེད་ཡུམ་བསྟན་པ། འགྲེལ་བའི་སྐབས་སུ་དགོས་དོན་གྱི་གཉིས་ཀ་བསྟན། དེ་ནས་ཚིག་དོན་གྱི་བཞེད་དོན་སྒྲུབ་བྱེད་ཁོ་ནར་བསྟན་པ་ལ་སོགས་པའི་གནས་འདི་དག་ནི་ཀུན་མཁྱེན་ཁོ་རང་མ་གཏོགས་དེ་ནི་ཀུན་མཁྱེན་རོང་སྟོན་གྱི་རྗེས་སུ་འཇུག་མཁན་གྱི་ཆོས་གྲོགས་གཞན་གྱི་སྤྱོད་ཡུལ་དུ་མ་གྱུར་པར་སྣང་ངོ་གསུངས་པ་རེད། ད་འདི་བར་དུ་ཨ་ནི་ཡུམ་སྲས་ལ་དཔྱད་ཟེར་དེ་རེད། ད་དེ་ནི་ང་ཚོ་ད་རྩ་ཆེ་ཤོས་དེ་འདི་རེད་བ། སྐྱེད་བྱེད་ཀྱི་ཡུམ་དང་བཞེད་དོན་སྒྲུབ་བྱེད་ཡུམ་ཟེར་དེ་ར་འཕྲོད་པ། སྐྱེད་བྱེད་ཡུམ་ཟེར་ན། དེ་ནས་དང་པོར་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་ཡོད་པ་བྱས། དེ་ནས་མ་འོངས་པ་ན་རང་དང་རྒྱུད་གཅིག་པའི་དེ་ནས་སྲས་འཕགས་པ་བཞི་འབྱུང་བཅུག་མཁན་གྱི་ཤེས་རབ་ལ་སྐྱེད་བྱེད་ཡུམ་ཟེར་དགོས་རེད། བཞེད་དོན་སྒྲུབ་བྱེད་ཡུམ་ཟེར་ན། དང་པོར་བདག་མེད་མངོན་སུམ་དུ་རྟོགས། དེ་ནས་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཡོད་ས་འཕགས་པ་དེའི་དམིགས་ཡུལ་གཙོ་བོ་དེ་སྒྲུབ་བཅུག་མཁན་གྱི་ཤེས་རབ་དེ་ལ་བཞེད་དོན་སྒྲུབ་བྱེད་ཡུམ་ཟེར་གྱི་རེད་ཟེར་དགོས་རེད། འདི་ཙམ་བསམ་བློ་བཏང་ན་ཡང་དེ་གོ་ཆོད་འགྲོ་གི་རེད། ད་བཞི་པ་དེ་རེད་བ། བཞི་པ་གོ་རིམ་ལ་ཟེར་ན་ད། མངོན་རྟོགས་རྒྱན་གྱི་མཆོད་བརྗོད་སྐབས་སུ་དང་པོར་གཞི་ཤེས། དེ་ནས་ལམ་ཤེས། དེ་ནས་རྣམ་མཁྱེན་བསྟན་པ་རེད། དེ་གོ་རིམ་གྱིས་བྱུང་བ་རེད་བ། དེ་ལྟ་བུའི་གོ་རིམ་ལ་མཐའ་དཔྱད་པ་ལ་དེ་ནི་མཁས་པའི་ལུགས་འགོད་ཟེར་ན་ད་མཁས་པ་དེ་ཚོ་གི་བཞེད་ཚུལ་གང་དང་གང་ཡིན་པ་དེ་བཤད། དེ་ལ་ལོག་རྟོག་དགག་ཟེར་ན་མཁས་པའི་ལུགས་དེ་ལ་གཞན་གྱིས་འགྲིག་མི་འདུག་ཟེར་བའི་ལོག་རྟོག་ཕར་བཀག། ཨ་ནི་རང་ལུགས་མཆོད་བརྗོད་ཀྱི་ཡུམ་གྱི་གོ་རིམ་བཞག་པ་དང་གསུམ་ཡོད་པའི་ནང་ནས་དང་པོ་མཁས་པའི་ལུགས་འགོད་པ་ནི་ཨར་ན་རེ། ཨར་གྱིས་འདི་གསུང་གི་འདུག་ཟེར་བ་རེད། ང་རང་ཚོ་དང་འདྲ་བོ་འདྲ་བོ་བྱུང་བ་རེད། མཆོད་བརྗོད་ཀྱི་སྐབས་སུ་དང་པོར་གཞི་ཤེས་བསྟན་པ་རེད། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཤེས་ཉེར་ཞིའི་ཕྲིན་ལས་གང་ཡིན་དང་། དང་པོར་གཞི་ཤེས། དེ་ནས་འདི་གཞི་དེ་དེ་རེད། གཞི་དེ་དེ་ནས་ཕུང་པོ་ལྔ་རེད། ཤེས་ཟེར་ན་རྟོགས་པ་རེད། ཕུང་པོ་ལྔ་གང་ཟག་གི་བདག་མེད་པར་རྟོགས་པ་རེད་བ། གཞི་ཤེས་ཟེར། ལམ་ཤེས་ཟེར་དུས་ལམ་སྟོང་ཉིད་དུ་ཤེས་པ། ལམ་སྟོང་ཉིད་དུ་རྟོགས་པ་ཡིན་དུས་ལམ་ཤེས་ཟེར་གྱི་རེད། རྣམ་མཁྱེན་ཟེར་དུས་རྣམ་པ་སྟོང་ཉིད་དུ་རྟོགས་པ་ཡིན་དུས་རྣམ་མཁྱེན་ཟེར་གྱི་རེད། བྱས་ཙང་ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཤེས་ཉེར་ཞིའི་ཕྲིན་ལས་གང་ཡིན་དང་ཞེས་པའི་སྐབས་སུ་ཨ་ནི་གཞི་ཤེས་བསྟན་པ་རེད། འགྲོ་ལ་ཕན་པར་བྱེད་ན་ལམ་ཤེས་ཉིད་ལྡན་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་ལམ་ཤེས་བསྟན་པ་རེད། གང་དག་ཡང་དག་འདས་པའི་རྣམ་པ་ཀུན་རྫོབ་སྣ་ཚོགས་འདི་གསུངས་པ་རྣམ་མཁྱེན་བསྟན་པ་རེད། བྱས་ཙང་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་པོ་གོ་རིམ་བཞིན་དུ་ཨ་ནི་ཚིག་རྐང་དང་པོ་གསུམ་གྱིས་བསྟན་པ་ལ་རྒྱུ་མཚན་ཡོད་རེད་གསུངས་པ་ཨར་གྱིས། ག་རེ་རེད་ཟེར་ན། མཆོད་བརྗོད་གླེང་གཞིའི་འབྲེལ་བ་ཡིན་ཞིང་ཟེར། མངོན་རྟོགས་རྒྱན་གྱི་མཆོད་བརྗོད་འདི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གླེང་གཞིའི་འབྲེལ་བ་རེད་ཟེར་བ་རེད། ག་རེ་ག་རེ་བྱས་ཙང་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གི་མདོའི་གླེང་གཞིའི་ནང་དུ་ཡང་དང་པོར་གཞི་ཤེས། དེ་ནས་ལམ་ཤེས། དེ་ནས་རྣམ་མཁྱེན་གྱི་གོ་རིམ་དེ་ད་ལྟ་མངོན་རྟོགས་རྒྱན་གྱི་བསྟན་བཅོས་མཆོད་བརྗོད་ཀྱི་རྩ་བ་ན་ཡོད་པ་དེ་ལྟར་དུ་བཤད་འདུག་ཟེར་བ་རེད། ག་འདྲ་བཤད་འདུག་ཟེར་ད་འདི་ཡུམ་གྱི་སྐད་ཆ་རེད། ཤེར་ཕྱིན་གྱི་མདོ་དུ་ཀློག་ན་ཧ་གོ་གི་རེད། དང་པོར་དགེ་སློང་གི་དགེ་འདུན་2250་ཟེར་ནས་གསུངས་འདུག་ཟེར་བ་རེད། མདོ་ལས་ཞེས་ལ་སོགས་གསུངས། དེ་དུས་སྐབས་ལ་གཞི་ཤེས་ཀྱི་རྟེན་གྱི་གང་ཟག་ཟེར་ན་གཞི་ཤེས་ཡོད་ས་གང་ཟག་དེ་ངོས་བཟུང་བ་རེད་ཟེར་བ་རེད། ཐམས་ཅད་ཀྱང་དགྲ་བཅོམ་པ་ཟག་པ་ཟད་པ་ཟེར། དེ་ལྟ་བུའི་དགེ་སློང་ཐམས་ཅད་ཀྱང་དགྲ་བཅོམ་པ་ཡིན་མཁན་ཟག་པ་ཉོན་མོངས་སྤངས་པ་རྐྱང་རྐྱང་རེད་འདུག་ཟེར་ན། ཐམས་ཅད་ཀྱང་དགྲ་བཅོམ་པ་ཟག་པ་ཟད་པ་ཞེས་སོགས་ཀྱིས་འབྲས་བུ་ཉེར་ཞི་གཉིས་སུ་བསྟན་ཟེར་ན། ཨ་ནི་དམིགས་ཡུལ་ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ་ཡིན་བསྟན་པ་རེད་ཟེར་བ་རེད། དེ་ཉིད་ཟེར་ན་ད་དེ་ལྟ་བུའི་གཞི་ཤེས་ཡོད་ས་གི་རྟེན་གྱི་གང་ཟག་དང་། གཞི་ཤེས་ཀྱི་དམིགས་ཡུལ་བསྒྲུབ་བྱ་དེ་ནི་དགྲ་བཅོམ་འབྲས་བུ་དེ་ནི་དགྲ་བཅོམ་པོ་དེ་ཉིད་བསྟན་བཅོས་རྩ་བ་ལས་དེ་ནི་དངོས་སུ་བསྟན་པ་རེད་ཟེར་བ་རེད། དངོས་སུ་བསྟན་པ་རེད། ཉན་ཐོས་ཞི་བ་འཚོལ་རྣམས་ཟེར་མཁན་དེ་གིས་དེ་ནས་གཞི་ཤེས་ཀྱི་རྟེན་གྱི་གང་ཟག་དགེ་སློང་གི་དགེ་འདུན་1250་ཟེར་བ་དེ་དོན་དག་རེད་ཟེར་བ་རེད། ཨ་ནི་མངོན་རྟོགས་རྒྱན་གྱི་རྩ་བའི་ནང་ལ་ཉེར་ཞིར་ཁྲིད་མཛད་གང་ཡིན་དང་ཟེར། ཉེར་ཞི་ཟེར་མཁན་དེ་ཨ་ནི་ད་དེ་ནས་འབྲས་བུ་ཉེར་ཞི་བསྟན་པ་རེད། མདོའི་ནང་གི་ཐམས་ཅད་ཀྱི་དགྲ་བཅོམ་པ་ཟག་པ་ཟད་པ་ཟེར་མཁན་དེ་བསྟན་པ་རེད་ཟེར་བ་རེད། བྱས་ཙང་དང་པོ་ཉན་ཐོས་ཞེས་སོགས་དང་། གཉིས་པ་ཉེར་ཞི་ཞེས་པས་བསྟན་པ་རེད་ཟེར་བ་རེད། ད་འདི་གི་དེ་ནས་མདོའི་ནང་ལ་དང་པོར་དེ་ནས་གཞི་ཤེས་བསྟན་པ་རེད་གསུངས་པ་རེད། དེ་ནས་དེའི་མཇུག་ལ་དེའི་རྗེས་སུ་ཟེར། གཞི་ཤེས་ཀྱི་རྟེན་གྱི་གང་ཟག་དང་གཞི་ཤེས་ཀྱི་འབྲས་བུ་བསྟན་པ་དེའི་རྗེས་སུ་ཡང་མདོ་ལ་འདི་བྱུང་བ་རེད། བྱང་ཆུབ་སེམས་དཔའ་བྱེ་བ་ཁྲག་ཁྲིག་དུ་མ་དང་ཟེར་ནས་གསུངས་པ་རེད། བྱང་ཆུབ་སེམས་དཔའ་བྱེ་བ་ཁྲག་ཁྲིག་དུ་མ་ཟེར་ན་ད་གྲངས་ཀའི་མིང་རེད། བསམ་གྱིས་མི་ཁྱབ་ཟེར། བྱང་ཆུབ་སེམས་དཔའ་བྱེ་བ་ཁྲག་ཁྲིག་དུ་མ་སྟེ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཞེས་སོགས་ཀྱིས་ལམ་ཤེས་ཀྱི་རྟེན་གྱི་གང་ཟག་ཟེར་ན་ལམ་ཤེས་ཡོད་སའི་གང་ཟག་དེ་གསུངས་པ་རེད་ཟེར་བ་རེད། ཐམས་ཅད་ཀྱང་གཟུངས་རབ་ཏུ་ཐོབ་པ་ཟེར། དེ་ལྟ་བུའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱང་མི་བརྗེད་པའི་གཟུངས་རབ་ཏུ་ཐོབ་པ་རྐྱང་རྐྱང་རེད་འདུག་ལ་སོགས་ཀྱིས་ཨ་ནི་དེ་ལམ་ཤེས་ཀྱི་དམིགས་ཡུལ་འབྲས་བུ། འབྲས་བུ་ཟེར་ན་ས་དེ་དེ་ནི་མ་དག་པ་རེད། གང་ལྟར་འབྲས་བུ་རང་རེད། ལམ་ཤེས་ཀྱི་འབྲས་བུ། ལམ་ཤེས་ཀྱི་དམིགས་ཡུལ་དེ་ནི་འཇིག་རྟེན་གྱི་དོན་སྒྲུབ་པ། སེམས་ཅན་གྱི་དོན་སྒྲུབ་པ་དེ་དངོས་སུ་བསྟན་པ་རེད་ཟེར་བ་རེད། ད་དེ་འདྲའི་གི་ད་ལམ་ཤེས་ཀྱི་རྟེན་གྱི་གང་ཟག་དང་ལམ་ཤེས་ཀྱི་འབྲས་བུ་དེ་ཉིད་མངོན་རྟོགས་ཀྱི་བསྟན་བཅོས་རྩ་བ་ལས། དང་པོ་དེ་འགྲོ་ལ་ཕན་པར་བྱེད་རྣམས་ཟེར་བསྟན་པ་རེད། རྟེན་གྱི་གང་ཟག་དེ། གཉིས་པ་དེ་དེ་ནི་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་གི་དེ་བསྟན་པ་རེད་ཟེར། བསྟན་པའི་ཕྱིར་ཟེར་བ་རེད། དེའི་མཇུག་ལ་ཟེར་ད། དེ་ནི་འདིའི་སྐབས་སུ་རྟེན་གྱི་གང་ཟག་འབྲས་བུ་བཤད་སོང་བ་རེད། དེ་ནས་མདོའི་སྐབས་སུ་རྟེན་གྱི་གང་ཟག་དང་འབྲས་བུ་དེ་ཚོ་དངོས་སུ་གསུང་གི་འདུག་གསུང་བ་རེད། དེའི་རྗེས་སུ་དེ་ནས་ད་རྣམ་མཁྱེན་གྱི་ལམ་ཤེས་ཀྱི་རྟེན་གྱི་གང་ཟག་དང་ལམ་ཤེས་ཀྱི་འབྲས་བུ་བཤད་ཟིན་པ་དེའི་རྗེས་སུ་ཡང་མདོ་ནང་ལ། བཅོམ་ལྡན་འདས་ཉིད་ཀྱིས་གདན་སེང་གེའི་ཁྲི་བཤམས་པ་ཟེར། ཤེར་ཕྱིན་གྱི་མདོ་མ་གསུངས་སྔོན་དུ་མི་གཞན་དག་ལ་ཁྲི་རྩ་ནས་བརྒྱབ་མ་བཅུག་ནས་བཅོམ་ལྡན་འདས་ཁོ་རང་གི་ཆོས་གསུང་སའི་ཁྲི་དེ་ཁོ་རང་གིས་བཟོས་གནང་བ་རེད་ཟེར་བ་རེད། བྱས་ཙང་བཅོམ་ལྡན་འདས་ཉིད་ཀྱིས་གདན་སེང་གེའི་ཁྲི་བཤམས་པ་ཟེར་ན། དེ་ཆོས་ཀྱི་ཆེ་བ་བརྗོད་པའི་ཆེད་དུ་དེ་ནས་བཅོམ་ལྡན་འདས་ཤེར་ཕྱིན་མདོ་གསུང་སའི་ཁྲི་དེ་གྲ་སྒྲིག་སངས་རྒྱས་ཁོ་རང་གིས་གནང་བ་རེད། ཁྲི་གི་ཡ་གྲ་སྒྲིག་ཆ་ཚང་བ་དེ་སངས་རྒྱས་ཁོ་རང་གིས་གནང་བ་རེད་ཟེར་བ་རེད། བྱས་ཙང་བཅོམ་ལྡན་འདས་ཉིད་ཀྱིས་བཅོམ་ལྡན་འདས་རང་ཉིད་ཀྱིས་གདན་སེང་གེའི་ཁྲི་བཤམས་པ་ཞེས་སོགས་ཀྱིས་ཞེས་སོགས་སྐུའི་སྣང་བ་བྱུང་བ་རྣམས་ཟེར་ན། ཨ་ནི་གདུལ་བྱའི་ངོ་ལ་སངས་རྒྱས་ཀྱི་ཆོས་ཀྱི་སྐུ། སངས་རྒྱས་ཀྱི་དེ་ནས་སྐུ་དངོས་སུ་བསྟན་ནས་ཆོས་འཁོར་བསྐོར་བ་ལྟ་བུའི་སྐུའི་སྣང་བ་དེ་རྣམས་ཀྱིས་རྣམ་མཁྱེན་གྱི་རྟེན་གྱི་གང་ཟག་ཟེར་ན། མདོར་ན་རྣམ་མཁྱེན་ཡོད་སའི་གང་ཟག་དེ་ངོས་བཟུང་བ་རེད་ཟེར་བ་རེད། དེ་འདིའི་མཇུག་ལ་དེ་ནས་འདི་སྐད་བདག་གིས་ཐོས་པ་དུས་གཅིག་མན་ཆད་ཀྱི་དེ་ནས་ཤེར་ཕྱིན་མདོ་གསུངས་པ་རེད་བ། ཆོས་སྟོན་པའི་སྣང་བ་དེའི་རྗེས་ལ་ཤེར་ཕྱིན་མདོ་གསུངས་པ་རེད། དེ་ཚོ་ཨ་ནི་རྣམ་མཁྱེན་གྱི་འབྲས་བུ་རྣམ་མཁྱེན་གྱི་དམིགས་ཡུལ་ཆོས་འཁོར་བསྐོར་བ་དེ་དངོས་སུ་བསྟན་པ་རེད་ཟེར་བ་རེད། ད་དེ་ལྟ་བུའི་རྣམ་མཁྱེན་གྱི་རྟེན་གྱི་གང་ཟག་དང་རྣམ་མཁྱེན་གྱི་འབྲས་བུ་དེ་ཉིད་བསྟན་བཅོས་མངོན་རྟོགས་རྒྱན་ལས། དང་པོར་རྣམ་མཁྱེན་གྱི་རྟེན་སའི་གང་ཟག་དེ་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཟེར་ནས་གསུངས་པ་རེད་ཟེར་བ་རེད། ཨ་ནི་དེ་ནི་འབྲས་བུ་དེ་སྣ་ཚོགས་འདི་གསུངས་པ་ཟེར་ནས་བཤད་པ་རེད། ཞེས་པས་བསྟན་པའི་ཕྱིར་ཟེར་བ་རེད། ད་འདིའི་སྐབས་སུ་དེ་ནི་མདོའི་སྐབས་སུ་དེ་གཞི་ཤེས་ཡོད་ས། དེ་ནི་གཞི་ཤེས་ཀྱི་འབྲས་བུ་ཟེར་རོ། ལམ་ཤེས་ཡོད་ས། ཨ་ནི་ལམ་ཤེས་ཁོ་རང་ལམ་ཤེས་ཀྱི་འབྲས་བུ། རྣམ་མཁྱེན་ཡོད་ས། རྣམ་མཁྱེན་ཁོ་རང་རྣམ་མཁྱེན་གྱི་འབྲས་བུ་གསུམ་མངོན་རྟོགས་རྒྱན་གྱི་རྩ་བ་ལ་བྱུང་བ་རེད། མདོ་ལ་དེ་འདྲ་མེད་པ་རེད། མདོ་ལ་གཞི་ཤེས་ཡོད་ས་གཞི་ཤེས་ཀྱི་འབྲས་བུ། ལམ་ཤེས་ཡོད་ས་ལམ་ཤེས་ཀྱི་འབྲས་བུ། རྣམ་མཁྱེན་ཡོད་ས་རྣམ་མཁྱེན་གྱི་འབྲས་བུ་མ་གཏོགས་མ་བྱུང་བ་རེད། བྱས་ཙང་གསུམ་ཀའི་ཐབས་ཟེར་དུས། དེ་ནས་གསུམ་ཀའི་ཐབས་ཟེར་ན་འབྲས་བུ་གསུམ་ཀའི་རྒྱུ་ཟེར་བ་རེད། གསུམ་ཀའི་ཐབས་ཟེར་ན་གསུམ་ཀ་ཟེར་ན་འབྲས་བུ་གསུམ་ཀ། ཐབས་ཟེར་ན་རྒྱུ་རེད། འབྲས་བུ་གསུམ་ཀ་རེད། འབྲས་བུ་གསུམ་ཡོད་རེད་བ། ཉེར་ཞི་དང་གཅིག། འཇིག་རྟེན་གྱི་དོན་སྒྲུབ་པ་དང་གཉིས། དེ་ནས་ཆོས་འཁོར་བསྐོར་བ་དང་གསུམ་རེད། འབྲས་བུ་གསུམ་ཀའི་ཐབས་དེ་རྒྱུ། མཁྱེན་པ་གསུམ། གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་པོ་དེ། བསྟན་བཅོས་མངོན་རྟོགས་རྒྱན་སྐབས་སུ་དངོས་སུ་བསྟན་པ་རེད་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་ སྐབས་སུ་སྦས་དོན་ཟེར་ན་ཤུགས་ལ་བཤད་སོང་བ་རེད། བྱས་ཙང་མདོའི་སྦས་དོན་ཟེར་མདོའི་ཤུགས་ལ་བསྟན་པ་དེ་བསྟན་བཅོས་མངོན་རྟོགས་རྒྱན་གྱི་སྐབས་སུ་དངོས་སུ་བསྟན་པ་རེད། དངོས་སུ་བསྟན་ནས་ཚིག་རྐང་དང་པོའི་སྐབས་སུ་རྒྱུ་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་ཕྲན་ཚེགས་གང་ཡིན་དང་སོགས་གསུངས་པ་རེད། ཨ་ནི་ཚིག་རྐང་གཉིས་པའི་སྐབས་སུ། ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་གསུངས་པ་རེད། ཚིག་རྐང་ཐ་མའི་སྐབས་སུ་གང་དག་ཡང་དག་ཀུན་ལྡན་སྣ་ཚོགས། གང་དག་ཡང་དག་ཀུན་ལྡན་སྣ་ཚོགས་རྣམ་པ་ཟེར་དེ་གི་རྣམ་མཁྱེན་དངོས་སུ་བསྟན་པ་རེད་ཟེར་བ་རེད། བྱས་ཙང་ཀུན་ཤེས་ཉིད་ཀྱི་ཞེས་སོགས་ཀྱིས་དེ་ནི་འབྲས་བུ་གསུམ་གྱི་རྒྱུ་དེ་ནི་ཡུམ་གསུམ་པོ་དེ་བསྟན་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་མདོར་ན། མངོན་རྟོགས་རྒྱན་གྱི་མཆོད་བརྗོད་སྐབས་སུ་དང་པོར་གཞི་ཤེས་བཤད། དེ་ནས་ལམ་ཤེས། དེ་ནས་རྣམ་མཁྱེན་གསུངས་པ་རེད། འདི་གི་གོ་རིམ་དེ་མདོའི་གླེང་གཞིའི་གོ་རིམ་དང་བསྟུན་ནས་གསུངས་པ་རེད། ག་རེ་ཟེར་ན་མཆོད་བརྗོད་མངོན་རྟོགས་རྒྱན་གྱི་མཆོད་བརྗོད་དེ་མདོའི་གླེང་གཞིའི་འགྲེལ་པ་རེད། བྱས་ཙང་རྩ་བ་འགྲེལ་པ་གཉིས་མཐུན་དགོས་པ་ཡིན་དུས་མདོ་ལས་གོ་རིམ་བཞིན་དུ་བྱུང་བ་བཞིན་དུ་བསྟན་བཅོས་མངོན་རྟོགས་རྒྱན་གྱི་མཆོད་བརྗོད་སྐབས་སུ་ཡང་གོ་རིམ་བཞིན་དུ་བྱུང་བ་རེད་ཟེར་བ་རེད། ལགས་སོ། དགོངས་རྫོགས་པ་དང་།